གཉིས་པ་ཀུན་ལས་རྣམ་གྲོལ་ཞེས། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། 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 ད་དེ་རིང་ང་ཚོ་སེམས་ཙམ་པའི་ལྟ་གྲུབ་བཤད་པའི་ད་ཉི་མ་ཐ་མ་དེ་ཆགས་ཀྱི་ཡོད་རེད། ཆགས་དགོས་ཀྱི་ཡོད་རེད་ད། དེ་ནི་ངས་དེ་རིང་སེམས་ཙམ་པའི་ལྟ་གྲུབ་ད་གང་ཐུབ་ཐུབ་ཀྱི་དེ་རིང་མཇུག་བསྡུ་ཐུབ་པ་བྱེད་ཀྱི་ཡིན། ད་དང་པོ་དེ་རེད་བ། ད་ཁ་སང་ང་ཚོ་དྲི་བ་གཅིག་ལྷག་བསྡད་ཡོད་རེད། དཔེར་ན་ཆ་བཞག་ན། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི། ད་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ལྟ་བའི་སྐོར་དེ། ད་ཁ་སང་གང་ཐུབ་ཐུབ་ཀྱིས་ནས་ཞུས་པ་རེད། དེ་གི་ཕལ་ཆེར་རྣམ་པ་ཚོའི་སེམས་ནང་ལ་ཅིག་གོ་བ་འདྲ་བོ་ཅིག་ཏོག་ཙམ་ཅིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་རིང་ཞུ་ཡ་དེ། འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་དང་། ཨ་ནི་རྟོག་པས་གཞལ་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་ཁ་སང་ཞུས་པ་ནང་བཞིན་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་རབ་གསལ་ནང་བྱས་པ་ཡིན་ན། ཐ་སྙད་གཉིས་ཀ་བེད་སྤྱོད་ཤུགས་ཆེན་པོ་བཏང་གི་ཡོད་རེད། བཏང་གི་ཡོད་རེད་དེ། ཨ་ནི་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་རྟོག་པས་གཞལ་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་དོན་དག་གཅིག་པ་ཡིན་པའི་སྐོར་ཅིག་ཡོད་རེད་བ། དོན་དག་གཅིག་པ་ཡིན་སྟངས་དེ། འཇུག་ཤེས་དང་རྟོག་པས་གཞལ་ཤེས་གཉིས་པོ་དེ། དོན་དག་གཅིག་པ་ཡིན་སྟངས་དེ། དེ་གསལ་བཤད་དེ་རྗེ་ཙོང་ཁ་པ་ཆེན་པོས་ལེགས་བཤད་སྙིང་པོ་གནང་གི་ཡོད་མ་རེད། གནང་ཡོད་མ་རེད། ད་དེ་གནང་ས་དཔེ་དེ་གཅིག་རང་ཡོད་པ་དེ། རྐང་གཅིག་རང་ཡོད་པ་དེ། ཨ་ནི་མཁས་གྲུབ་རིན་པོ་ཆེ་གིས་དབུ་མའི་སྟོང་ཐུན་གྱི། དབུ་མའི་སྟོང་ཐུན་གྱི་ག་རེ་ཟེར་དགོས་རེད། ཨ་ནི་སེམས་ཙམ་པའི་གི་ཁ་ཐུག་དེ་ལ། འདིའི་སྐོར་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་དེ་དང་སྦྱར་ནས་ཅིག་ཞུ་ཁ་བྱས་ན། ལགས་སོ། ད་ཁ་སང་ང་ཚོ་དེ་ཡིན་པ། སེམས་ཙམ་པའི་ལུགས་ལ་བྱས་ན། དཔེར་ན་མིག་ཤེས་ལ་བག་ཆགས་སུ་སྣང་བ་ཡོད་རེད། བདག་ལྟའི་བག་ཆགས་ཀྱི་དབང་གིས་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་སྣང་བ་ཡོད་རེད། ཨ་ནི་ད་ག་ནང་བཞིན་སྔོན་རྗེས་བག་ཆགས་ཀྱི་དབང་གིས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་བའི་སྣང་བ་དེ་ཡོད་རེད་མིག་ཤེས་ལ། སྔོན་རྗེས་བག་ཆགས་ཀྱི་དབང་གིས་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་བའི་སྣང་བ་དེ་ཡོད་རེད། གཞི་མཐུན་བག་ཆགས་ཀྱི་དབང་གིས་ད་གཟུགས་གཟུགས་སུ་སྣང་བའི་སྣང་བ་དེ་ཡོད་རེད། དེ་ཁ་སང་འགྲོ་ཚར་བ། ད་སྤྱིར་བཏང་ནི་མིག་ཤེས་ལའང་སེམས་ཙམ་པའི་ལྟ་གྲུབ་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན། མིག་ཤེས་ལའང་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་བའི་སྣང་བ་ཡོད་པ་དེ་ཁས་ལེན་བྱས་པ་མ་གཏོགས། ཨ་ནི་མིག་ཤེས་རང་གི་སྣང་ཚུལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན། མིག་ཤེས་རང་གི་སྣང་ཚུལ་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འགྲེལ་བཤད་གཞན་མ་མ་དགོས་པ་བྱས་ནས། ཁ་ཐུག་ཁོ་རང་མིག་ཤེས་དེ་ལ་ཨ་ནི་འཇུག་ཤེས་སྣང་ཚུལ་དེ་གང་ཅི་རེད་ཤག་ཟེར་ནས་དེ་འགྲེལ་བཤད་རྒྱག་པ་ཡིན་ན། དེ་འགྲེལ་བཤད་དེ་རྒྱག་ཐུབ་ཀྱི་མ་རེད་གསུངས་མཁས་གྲུབ་རིན་པོ་ཆེ། ད་མིག་ཤེས་ལ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་ཡོད་པ་དེ་ག་རེ་གིས་གྲུབ་ཡོད་རེད་ཟེར་ནས་མཁས་གྲུབ་རིན་པོ་ཆེ་གིས་འགྲེལ་ཡ་དེ། དཔེར་ན་སྔོ་འཛིན་མིག་ཤེས་ལྟ་བུ་ཅིག་ལ་ཆ་བཞག་ན་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་སྔོ་འཛིན་མིག་ཤེས་ལ་སྣང་གི་ཡོད་པ་དེ། འགྲེལ་བཤད་གཞན་མ་མ་སྦྱར་བ་བྱས་ནས་ཟེར། དཔེར་ན་མིག་ཤེས་ཁོ་རང་རང་གི་ཐོག་ནས་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་ལུགས་སྣང་སྟངས་ཀྱི་འགྲེལ་བཤད་ཅིག་ཡོད་མ་རེད་ཟེར། ཨ་ནི་ང་ཚོ་གཟའ་ལྟ་དུས་སྐབས་ལ་མིག་ཤེས་ལ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་ཡོད་པ་དེ་འགྲེལ་བཤད་གཞན་མི་དགོས་པ་བྱས་ནས་སོ་སོ་མྱོང་བའི་ཐོག་ནས་ཨ་ལས་ཅིག་སྣང་གི་འདུག་བ་སོ་སོ་འདྲ་བོ་ཅིག་གི་སྣང་བ་ཅིག་སླེབས་ཐུབ་ཀྱི་ཡོད་མ་རེད། མིག་ཤེས་ཁོ་རང་གི་ཐོག་ནས། དཔེར་ན་སྔོན་པོ་འདྲ་བོ་ཅིག་ནི་དེ་ང་ཚོ་སླེབས་ཐུབ་ཀྱི་འདུག་བ། མིག་ཤེས་ལ་སྔོན་པོ་སྣང་གི་ཡོད་པ་འགྲེལ་བཤད་གཞན་མ་དགོས་ཀྱི་མི་འདུག་བ། སྔོ་འཛིན་མིག་ཤེས་སྐྱེ་དུས་ནས་ཁོ་རང་སྔོ་སིལ་སིལ་བཟོ་མཁན་ཅིག་སྔོན་པོ་ལ་སྔོ་འཛིན་མིག་ཤེས་ལ་མཐོང་གི་ཡོད་པ་དེ་ང་ཚོ་ཤེས་ཐུབ་ཀྱི་འདུག་བ། དེ་ནང་བཞིན་སྔོན་པོ་ཕྱི་བལྟས་ལྟ་བུ་ཅིག་ཡིན་ན་འགྲེལ་བཤད་གཞན་མ་དགོས་ཡ་མི་འདུག་བ། ག་རེ་ཟེར་ན་སྔོན་པོ་དེ་སྔོ་འཛིན་མིག་ཤེས་ལ་རྒྱུན་ཆད་དུ་ཡོད་པ་ལྟ་བུ་ཅིག་ང་ཚོ་སོ་སོ་མྱོང་བའི་ཐོག་ནས་མིག་ཤེས་ལ་འཆར་གྱི་ཡོད་པ་དེ་ཤེས་ཐུབ་ཀྱི་འདུག་བ། ཡིན་ན་ཡང་འཇུག་ཤེས་སྣང་བའི་སྣང་བ་དེ་འདྲ་ཅིག་ཡོད་པ་དེ། འགྲེལ་བཤད་གཞན་པ་ཞིག་གི་ཐོག་ནས་མིག་ཤེས་ལ་སྣང་གི་ཡོད་པ་དེ་སྒྲུབ་པ་མ་གཏོགས། མིག་ཤེས་རང་གི་སྣང་ཚུལ་རང་གི་ཐོག་ནས་སོ་སོའི་གི་ཅིག་མྱོང་བ་འདྲ་བོ་ཅིག་གི་ཐོག་ནས་ཨ་ལས་ཅིག་སྣང་གི་འདུག་སོ་སོ་འདྲ་བོ་ཅིག་གི་སྣང་བ་དེ་སླེབས་ཐུབ་ཀྱི་ཡོད་མ་རེད། མ་རེད་པ། འགྲེལ་བཤད་གཞན་པ་ཅིག་མ་བརྒྱབ་ན། མིག་ཤེས་ཁོ་རང་འཆར་ཚུལ་ཁོ་རང་ཐོག་མྱོང་བའི་ཐོག་ནས་དེ་ཤེས་ཐུབ་ཡ་ཅིག་རེད་མི་འདུག་ཟེར། ད་འདི་མཁས་གྲུབ་རིན་པོ་ཆེ་གི་འགྲེལ་བཤད་དེ་ག་རེ་གནང་ཡོད་རེད་ཟེར་ན། མིག་ཤེས་ལ་གཟུགས་གཟུགས་རྟོགས་པའི། མིག་ཤེས་ལ་གཟུགས་གཟུགས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་རེད། མིག་ཤེས་ལ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་རེད། སྣང་གི་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་སྔོ་འཛིན་མིག་ཤེས་དང་པོ་སྐྱེ། ཨ་ནི་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་དྲན་པའི། སྔོན་པོ་དྲན་པའི་དྲན་ཤེས་སྐྱེ་འོང་དུས། སྔོ་འཛིན་མིག་ཤེས་ཀྱི་རྗེས་སུ་འབྲངས་པའི། ཨ་ནི་སྔོན་པོ་ངེས་པའི་ངེས་ཤེས་སྐྱེ་འོང་དུས། སྔོ་འཛིན་མིག་ཤེས་ཀྱི་རྗེས་སུ་འབྲངས་པའི་སྔོན་པོ་དྲན་པའི་དྲན་ཤེས་རྟོག་པ་སྐྱེ་འོང་དུས་ག་ལ། དྲན་ཤེས་རྟོག་པ་དེ་སྐྱེ་འོང་དུས་ག་ལ། ད་ ད་བྱས་ཤེས་རྟོག་པ་དེ་ལ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་ཡོད་པ་དེ། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་ཡོད་པ་དེ། དེ་ང་ཚོ་ཕར་ཤེས་མྱོང་བའི་ཐོག་ནས་གྲུབ་དགོས་རེད། སྔོན་པོ་ཟེར་ས་དེ། སྔོན་པོ་ཟེར་ས་དེ་སྔོན་པོ་སྣང་དུས་སྐབས་ལ། འདི་སྔོན་པོ་རེད་ཅེས་འོང་དུས་སྐབས་ལ་སྔོན་པོ་ཟེར་ས་དེ། ཁོ་སྔོན་པོའི་ངོས་ནས་ཚུར་གྲུབ་པ་སྣང་གི་ཡོད་པ་དེ་དེ་ང་ཚོ་མྱོང་བའི་ཐོག་ནས་རྟོག་པ་ལ་ང་ཚོ་མྱོང་བའི་ཐོག་ནས་ཤེས་ཐུབ་དགོས་རེད། དེ་འདྲ་ཡིན་ཙང་ནི་རྟོག་པ་ལ་སྔོན་པོ་ཟེར་ས་དེ་འདི་སྔོན་པོ་གོ་སྙམ་པའི་རྟོག་པ་དེ་ལ་སྔོན་པོ་དེ་ཉིད་སྔོན་པོ་ཟེར་ས་ཡིན་པ། སྔོན་པོ་ཟེར་ས་ཡིན་པ་དེ་སྔོན་པོ་ཁོ་རང་གི་ངོས་ནས་ཚུར་གྲུབ་ཡོད་པ་འདྲ་བོ་གཅིག་སྔོན་པོ་དེ་སྔོན་པོ་ཟེར་ས་ཡིན་པ་དེ། དེ་ང་ཚོ་རྟོག་པ་ལ་བསམ་བློ་བཏང་ན་སྔོ་འཛིན་རྟོག་པ་ལ་བསམ་བློ་བཏང་ན་དེ་ཕལ་ཆེར་མྱོང་བས་གྲུབ་ཀྱི་རེད། ང་ཚོ་སོ་སོ་གི་བསམ་བློ་བཟོ་བཏང་ན་དེ་སྣང་གི་རེད། དེ་སྣང་གི་རེད། བཀྲ་ཤིས་ཟེར་ས་དེ་འདི་རེད་ཟེར་ཡ་དེ་ཁོ་སྣང་གི་རེད། དེ་སྣང་གི་ཡོད་དུས་ཙང་ནི་ད། དེ་སྣང་བ་དེ་གིས་དེ་ནི་མིག་ཤེས་ལ་སྣང་བ་དེ་སྒྲུབ་ཀྱི་ཡོད་རེད། ཡང་མཁས་གྲུབ་རིན་པོ་ཆེ་གིས་ག་རེ་རེད་ཟེར་ན། མིག་ཤེས་དང་། སྔོ་འཛིན་མིག་ཤེས་དང་སྔོན་པོ་དྲན་པའི་དྲན་ཤེས་ཀྱི་བར་དུ་ཤེས་པ་གཞན་རྒྱུ་ཡོད་མ་རེད། རེད་བ། དྲན་པ་འདྲེན་ངེས་ཀྱི་ཤེས་པ་གཞན་རྒྱུ་ཡོད་མ་རེད། དྲན་པ་འདྲེན་ངེས་ཀྱི་ཤེས་པ་གཞན་བར་དུ་བརྒྱུད་པ་ལ་མ་ལྟོས་པ་བྱས་ནས་སྔོན་པོ་དྲན་པའི་དྲན་པ་དེ་སྐྱེ་འོང་དུས་སྐབས་ལ། དེ་སྔོན་པོ་གོ་སྙམ་པའི་རྟོག་པ་དེ་ལ་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་སྣང་གི་འདུག་བ། དེ་སྣང་གི་ཡོད་དུས་སྐབས་ལ་དེ་འདྲའི་གི་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་དབང་ཤེས་ལ་ཡང་སྣང་གི་རེད། ག་རེ་ཟེར་ན་དབང་ཤེས་ཀྱི་འཇུག་ཐོག་དེ་མ་ཐག་ཏུ་དྲངས་པའི་སྔོན་པོ་དྲན་པའི་དྲན་པ་དེ་ལ་སྣང་ཡོང་གི་འདུག་དེའི་བར་མཚམས་ལ་དྲན་པ་དེ་འདྲེན་ཡ་དེ། མིག་ཤེས་དེ་གཅིག་པོ་མ་གཏོགས་བར་མཚམས་ལ་ཤེས། ག་སོ་དྲན་པ་འདྲེན་ངེས་ཀྱི་དེ་ནི་བློ་གཞན་གྱི་བར་དུ་ཆད་ཡོད་མ་རེད། དྲན་པ་འདྲེན་ངེས་ཀྱི་བློ་གཞན་དེ་བར་དུ་ཆད་ཡོད་མ་རེད། དཔེར་ན་གཟུགས་འཛིན་ཡིད་ངེས་འདྲ་བོ་དེ་འདྲ་སྔོ་འཛིན་ཡིད་ངེས་འདྲ་བོ་དེ་འདྲ་གི་ཆད་ཡོད་རེད་དེ། དེ་སྔོ་འཛིན་ཡིད་ངེས་དེ་དྲན་པ་འདྲེན་བྱེད་ཀྱི་བློ་ཆགས་ཀྱི་ཡོད་མ་རེད། ཁོ་རང་ཡི་ཡུལ་ཚད་དེ་དེ་འདྲའི་སྐད་ཅིག་མ་གཅིག་གི་ཡུལ་ཚད་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་ནི་རྟོག་པ་ལ་དེ་འདྲའི་འཆར་དགོས་ཡ་དེ་མིག་ཤེས་ལ་འཆར་གྱི་ཡོད་པའི་རྟགས་རེད་མ་གཏོགས་རྟོག་པ་ལ་དེ་འཆར་དགོས་ཡ་མི་འདུག་ཟེར་ནས་འདུག་སེ་འགྲོ་རེད་འདི་སྟངས་དེ། ད་དེ་འདྲའི་བསམ་བློ་གཏོང་དུས་སྐབས་ལ་དེ་ནི་ང་ཚོ་རྟོག་པ་ལ་ག་རེ་ཟེར་ན། འདི་སྔོན་པོ་གོ་སྙམ་པའི་བློ་སྐྱེ་ཡོང་དུས་སྐབས་ལ་དེ་ནི་སྔོན་པོ་ཟེར་ས་དེ། སྔོན་པོ་ཁོ་རང་སྔོན་པོ་ཟེར་ས་ཡིན་པ། སྔོན་པོ་དེ་སྔོན་པོ་མིང་འཇུག་ས་ཡིན་པ། ག་ས་དེ། སྔོན་པོ་ཟེར་ས་དེ་སྔོན་པོ་ལ་ཟེར་གྱི་ཡོད་པ་དེ། སྔོན་པོ་ཟེར་ཡག་མིང་བཏགས་ས་དེ་སྔོན་པོ་ལ་ཟེར་གྱི་ཡོད་པ་དེ། ང་ཚོ་སོ་སོ་གི་སེམས་ཀྱི་ནང་ལ་དེ་ཆགས་ཀྱི་ཡོད་པ་དེ་མྱོང་བས་གྲུབ་ཀྱི་འདུག་བ། མྱོང་བས་གྲུབ་ཀྱི་ཡོད་དུས་སྐབས་ལ་དེ་ཆགས་བསྡད་ཀྱི་ཡོང་བ་དེ་ག་རེ་ཟེར་ན་འཇུག་ཤེས་དེ་རེད་བ། སྔོན་པོ་ཟེར་ས་ལ་དེ་འཇུག་ཤེས་ཟེར་དེ་ཁ་ཚོ་ང་ཚོ་ལ་ཚ་རེད། སུ་རག་གི་ཐ་སྙད་རེད་མ་གཏོགས་ཕལ་སྐད་བྱས་པ་ཡིན་ན་སྔོན་པོ་ཟེར་ས་དེ་རེད་བ། སྔོན་པོ་མིང་འཇུག་ས་ཟེར་དེ་སྐབས་ལ་སྔོན་པོ་ཟེར་ས་དེ་རེད་བ། དེ་སྔོན་པོ་ཟེར་ས་དེ་རྟོག་པ་ལ་འཆར་གྱི་ཡོད་པ་དེ་ང་ཚོ་མྱོང་བས་གྲུབ་ཀྱི་འདུག་བ། དེ་འདྲ་ཡིན་ཙང་ནི། རྟོག་པའི་ཞེན་གཞི་ཟེར་ཡ་དེ་རེད་ད། རྟོག་པའི་ཞེན་གཞི་ཟེར་དེ་འཇུག་གཞི་དེ་ལ་རྗེས་ཀྱི་རྟོག་པའི་ཞེན་ཁོག་རེད་བ། འཇུག་གཞི་དེ་ལ་སྔོ་འཛིན་མིག་ཤེས་ཀྱི་རྗེས་སུ་འབྲངས་པའི་འདི་སྔོན་པོ་གོ་སྙམ་པའི་རྟོག་པ་དེ་གིས་འཇུག་གཞི་དེ་ལ་ཞེན་གྱི་འདུག་བ། སྔོན་པོ་དེ་སྔོན་པོ་ཟེར་ས་ཡིན་པ་དེ་ཁོའི་བློ་ལ་འཆར་གྱི་འདུག་བ། ཁོས་ཀྱི་དེ་བསམ་བློ་འཁོར་གྱི་འདུག་བ། དེ་ཡིན་དུས་སྔོན་པོ་དེ་སྔོན་པོ་ཟེར་ས་ཡིན་པ་དེ་རྟོག་པའི་ཞེན་གྱི་འདུག་དེ་ཞེན་པའི་ཆ་ནས་ཁོ་ལ་མིང་ག་རེ་བཏགས་བཞག་རེད་ཟེར་ན་ཞེན་གཞི་ཟེར་བཞག་རེད། དོན་དག་ཁོ་རང་ཡིད་ཀྱི་དབང་དེ་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ། སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་སྔོ་འཛིན་གྱི་རྗེས་སུ་འབྲངས་པའི་སྔོན་པོ་འཛིན་པའི་རྟོག་པ་དེ་ལ། རྟོག་པ་དེ་ལ་འཆར་ཡོང་གི་རེད། རྟོག་པ་དེ་གིས་སྔོན་པོ་དེ་དེ་ཟེར་ས་རེད་ཟེར་ཡ་བསམ་བློ་དེ་འཁོར་ཡོད་དུས་སྐབས་ལ་སྔོན་པོ་ཟེར་ས་ཡིན་པ་དེ་ལ་རྟོག་པའི་ཞེན་གྱི་ཡོད་དུས་ཞེན་གཞི་ཟེར་ཡ་དེ་རེད་ད། མིང་ཞེན་གཞི་བཏགས་པ་རེད་མ་གཏོགས་ཅིག་དོན་དག་ག་རེ་རེད་ཟེར་ན་སྔོན་པོ་སྔོན་པོ་ཞེས་པའི་སྒྲ་འཇུག་འཇུག་ཤེས་དེ་རེད། མིག་ཤེས་ལ་འཆར་བསྡད་པ་དེ་དེ་རེད། རྟོག་པ་ལ་འཆར་བསྡད་པ་དེ་དེ་རེད། ད་དཔེར་ན་དེ་འདྲ་འདྲ་བོ་ཅིག་རེད། 我们那个纯蓝色的，纯蓝色的那个眼根识，纯蓝色的眼根识上面显现的时候，蓝色和趋入蓝色的那个趋入识，我们那个显现的时候，这个趋入识就是，它的名字叫趋入识嘛，纯蓝色的趋入识。所以这个纯蓝色的眼根识生出来的那个分别智，分别智，分别智的对境上面显现的时候，它的名字另外一个叫耽著识。为什么呢？这个分别智，它就是分别智的耽著境，所以它的名字取另外一个就是耽著以及耽著识嘛，耽著识。比如说我其他一个例子，我其他一个比喻，比如说蓝色就是紫蓝色的眼根识上面显现的时候，就是它是蓝色嘛，眼根识对境的蓝色嘛。这个蓝色就是眼根识生出来的分别智对境，分别智的那个趋入寂的时候，它是这个分别智的耽著境啊，实际上是一样啊。分别智耽著境的蓝色和执取蓝色的眼根支的趋入寂的蓝色就是一个啊，它就是显现眼根支上面的时候，眼根支对境的蓝色，这个蓝色就是分别智上面显现的时候，分别智耽著境，耽著境，取名为耽著境，耽著境的蓝色，一模一样。刚才趋入识也是眼根支显现的时候，它叫趋入境。眼根支生出来的分别智的那个对境的时候，它名字叫，另外一个名字叫什么？耽著显现，耽著识。实际上他们两个就是一个，一样的。དེ་འདྲ་ཡིན་ཙང་། འཇུག་ཤེས་དང་རྟོག་པའི་ཞེན་གཞི་གཉིས་པོ་དེ་མིང་བཏགས་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ངས་ཁ་སང་ནས་དེ་དག་གཅིག་པ་རེད་ལབ་དགོས་དེ་རེད་ད། རྟོག་པའི་ཡུལ་ལ་སླེབས་འོང་དུས་སྐབས་ལ་རྟོག་པའི་ཞེན་གཞི་ལབ་བཞག་རེད། མིག་ཤེས་ཀྱི་ཡུལ་ལ་སླེབས་འོང་དུས་སྐབས་ལ་འཇུག་ཤེས་ལབ་བཞག་རེད། རྟོག་པའི་ཞེན་གཞི་ལབ་སྟངས་ཡོད་མ་རེད། རྟོག་པ་མ་རེད་བ། རྟོག་པའི་འཇུག་ཤེས་དེ་མིག་ཤེས་ཀྱི་ཡུལ་ལ་སླེབས་དུས་མིང་འཇུག་ཤེས་བཏགས་ཡོད་རེད། འཇུག་ཤེས་དེ་རྟོག་པའི་ཡུལ་ལ་སླེབས་འོང་དུས་སྐབས་ལ་རྟོག་པའི་ཞེན་གཞི་ལབ་བཞག་རེད། དོན་དག་གཅིག་རེད། འཇུག་ཤེས་དེ་རེད། དེ་རྟོག་པའི་ཡུལ་ལ་སླེབས་དུས་རྟོག་པའི་ཞེན་གཞི་ཆགས་སོང་རེད། མིག་ཤེས་ཡུལ་ལ་སླེབས་དུས་སྐབས་ལ་འཇུག་ཤེས་ཆགས་འགྲོ་རེད། མ་གཏོགས་དོན་གཅིག་རེད། དེ་འདྲ་ཡིན་ཙང་འཇུག་ཤེས་དང་རྟོག་པའི་ཞེན་གཞི་གཉིས་པོ་དེ། རྟོག་པའི་ཞེན་གཞི་ཆགས་དུས་སྐབས་ལ་དཔེ་དེ་ཁོ་རང་གོ་བ་ལོགས་ཀ་གཅིག་དང་། མིག་ཤེས་ཀྱི་ཡུལ་དུ་ཆགས་དུས་སྐབས་ལ་འཇུག་ཤེས་ལབ་དུས་གོ་བ་ལོགས་ཀ་གཅིག་ཡོད་མ་རེད། ཁོ་དོན་དག་གཅིག་རྟོག་པའི་ཡུལ་ལ་སླེབས་དུས་རྟོག་པའི་ཞེན་གཞི་ཆགས་འགྲོ་རེད། མིག་ཤེས་ཡུལ་ལ་སླེབས་དུས་འཇུག་ཤེས་མིང་བཏགས་རེད། འོ་དེ་རེད། ད་མཁས་གྲུབ་རིན་པོ་ཆེས་གསུང་ཡ་དེ་གསུང་གི་ཡོད་རེད་བ། མིག་ཤེས་ལ་འཇུག་ཤེས་སྣང་གི་ཡོད་རེད། མིག་ཤེས་ལ་འཇུག་ཤེས་སྣང་གི་ཡོད་པའི་འཇུག་ཤེས་དེ་ལ་མིག་ཤེས་ཀྱི་རྗེས་སུ་འབྲངས་པའི་རྟོག་པའི་ཞེན་ཡོང་དུས། འཇུག་ཤེས་དེ་ལ་རྟོག་པའི་ཞེན་ཡོང་དུས་སྐབས་ལ་ཁོ་རྟོག་པའི་ཞེན་གཞི་ཟེར་ལབ་བཞག་རེད་ཟེར། ད་དེ་རེད། ད་དེ་འདྲ་བྱེད་དུས་སྐབས་ལ་དེ་ནི། དེ་ཉིད་ཧ་གོ་ཚར་སོང་ན་དེ་ནི། དཔེར་ན། གཟུགས་འཛིན་ཤེས་པའི་རྟགས་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་ཡིན་པ་ནང་བཞིན། གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ཡང་རྟོག་པ་ཡིད་ཤེས་ལ་བརྟེན་པའི་སྟོང་ཉིད་ཀྱི་ལྟ་བ་ཆགས་ཀྱི་ཡོད་པ་དང་། གཟུགས་འཛིན་ཤེས་པའི་རྟགས་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་འཛིན་པ་དེ། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་འཛིན་ཡིན་པ་ནང་བཞིན། གཟུགས་འཛིན་རྟོག་པའི་ཞེན་གཞི་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཡང་ཆོས་ཀྱི་བདག་འཛིན་ཡིན་པ་དེ་ད་དེ་ཐོག་ནས་ཤེས་ཐུབ་བོ། ད་དེ་གཉིས་གཅིག་པ་ཆགས་སོང་ན་དེའི་ཐོག་ལ་རང་མཚན་ཉིད་གྲུབ་པ་འཛིན་ཡ་དེ་གཅིག་པ་ཆགས་འགྲོ་ར། དེ་གནད་འགག་ཅིག་རེད། དེ་ནས་ད་ཁ་སང་འདི་རེད་བ་ང་ཚོ། དེ་འདྲ་འདུག་འདི་འདྲ་པོ་ཅིག་ཞུ་དགོས་ཡ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དཔེར་ན། ད་གཟུགས་འཛིན་ཤེས་པའི་རྟགས་འཇུག་པའི་འཇུག་ཤེས་དེ། ད་ཁ་སང་ང་ཚོ་སྐད་ཆ་ག་རེ་བཤད་པ་རེད་ཟེར་ན་མིག་འདི་བཞག་པ་རེད། སྤྱིར་བཏང་། གཟུགས་ཁོ་རང་འདུ་བྱེད་རེད་བ། འདུ་བྱེད་རེད་དེ། གཟུགས་དེ་གཟུགས་ཤེས་པའི་རྟགས་འཇུག་པའི་འཇུག་ཤེས་ཡིན་པ་དེ་རྟོག་བཏགས་རེད། བཏགས་པ་ཆགས་དུས་ཀུན་བཏགས་ཆགས་དུས་རེད། ད་ཁ་སང་ང་ཚོ་རྣམ་གྲངས་པའི་ཀུན་བཏགས་ཡིན་པ། གཟུགས་དེ་གཟུགས་ཤེས་པའི་རྟགས་འཇུག་པའི་འཇུག་ཤེས་ཡིན་པ་དེ་རྣམ་གྲངས་པའི་ཀུན་བཏགས་ཡིན་པ། ཀུན་བཏགས་ཆགས་འགྲོ་རེད། དེ་འདྲ་ཡིན་དུས་སྐབས་ལ་ད་གཟུགས་གཟུགས་ཤེས་པའི་རྟགས་འཇུག་པའི་འཇུག་ཤེས་དེ། ཨ་ནི་མིག་དེའི་བཞག་སྟངས་དེ་དང་གཟུགས་དེ་གཟུགས་ཤེས་པའི་རྟགས་འཇུག་པའི་འཇུག་ཤེས་དེ་རྟོག་པའི་བཞག་སྟངས་གཉིས་པོ་དེ་མི་འདྲ་བ་ཡོད་རེད། མིག་དེའི་བཞག་སྟངས་དང་རྟོག་པའི་བཞག་སྟངས་གཉིས་དེ་མི་འདྲ་བ་ཡོད་རེད། དཔེར་ན། རྗེ་ཙོང་ཁ་པ་ཆེན་པོའི་གི་ད་དྲང་ངེས་ལེགས་བཤད་སྙིང་པོ་དང་། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གིས་མཚོན་པའི་སེམས་ཙམ་པའི་ལྟ་གྲུབ་བཤད་ས་གི་གཞུང་ལུགས་ཡོངས་རྫོགས་དང་། ད་ག་ནང་བཞིན་མཁས་གྲུབ་རིན་པོ་ཆེ་གི་སེམས་ཙམ་པའི་ལྟ་གྲུབ་བཤད་ས་གི་གཞུང་ལུགས་ཡོངས་རྫོགས་དང་། ད་རྒྱལ་ཚབ་རིན་པོ་ཆེ་གི་དེ་ནི་སེམས་ཙམ་པའི་ལྟ་གྲུབ་བཤད་ས་གི་གཞུང་ལུགས་དེ་རྣམ་འགྲེལ་གྱི་གཞུང་དེ་ཚོ་མ་གཏོགས་གཞན་པ་ཞེ་དྲག་ཡོད་མ་རེད། ད་རྣམ་འགྲེལ་ཐར་ལམ་གསལ་བྱེད་ལེའུ་གསུམ་པ་བཟོ་འདྲ་དེ་ཚོ་རེད། ངེས་གསལ་ལེའུའི་རྗེས་གཞུང་སོགས་འདྲ་བ་དེ་ཚོ་ཏོག་ཙམ་མ་གཏོགས་ཡོད་མ་རེད། དེ་ཚོ་ཚང་མའི་ནང་ལ་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར། བེད་སྤྱོད་གཉིས་མ་བཏང་ཡོད་མ་རེད། མིག་དེས་བཞག་པ་ཟེར་ཡ་གཅིག་དང་རྟོག་པས་བཞག་པ་ཟེར་ཡ་བེད་སྤྱོད་གཉིས་མ་གཏོགས་གཞན་པ་གཅིག་བཏང་གི་མ་རེད། ད་རྟོག་པས་བཏགས་པ་ཟེར་དེ་ཀུན་བཏགས་ཡོངས་རྫོགས་རེད། ཀུན་བཏགས་ཡོངས་རྫོགས། ཀུན་བཏགས་ཡོངས་རྫོགས་རྟོག་པས་བཏགས་པ་རེད། ཀུན་བཏགས་ཡོངས་སུ་རྫོགས་པ་རྟོག་པས་བཏགས་པ་རེད། ཀུན་བཏགས་ཡོད་ཚད་ཡོད་ཤེས་ཀུན་ནས་རྟོག་པས་ངེས་པར་བཏགས་དགོས་རེད། མིག་དེས་བཞག་པ་ཟེར་འོང་དུས་དེ་ཀུན་བཏགས་ཀྱི་ནང་ནས་ཉུང་ཤས་ཅིག་མ་གཏོགས་བཞག་གི་མ་རེད། དཔེར་ན་མིག་དེས་བཞག་པ་ཟེར་འོང་དུས་སྐབས་ལ་གང་འདྲ་རེད་ཟེར་ན། ཁ་སང་གོང་དུ་ཞུས་པ་ནང་བཞིན་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ལ་བཞི་ཡོད་ཨ། མེད་ངེས་ཀྱི་ཀུན་བཏགས་གཉིས་དང་ཡོད་ངེས་ཀྱི་ཀུན་བཏགས་གཉིས་ཀྱི་བཞི་ཡོད་ཨ། བཞི་པོ་དེ་མིག་དེས་བཞག་པ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་མིག་དེས་བཞག་པའི་ཆོས་གཞན་པ་ཅིག་ག་རེ་ཟེར་ན་སྒྲ་བྱུང་གྲགས་པ་ཟེར་ཡ་ཅིག་རེད། ད་རྣམ་འགྲེལ་གྱི་གཞུང་ལུགས་ནང་དེ་ག་རེད་བ། རྗེས་དཔག་གསུམ་གྱི་ཡུལ་དུ་བྱས་པའི་སྒྲ་བྱུང་གྲགས་པ། གཞག་བྱའི་ཡུལ་གསུམ་བཞག་པ་དེ་ག་ལ། གང་བྱུང་ངེས་འབྱིན་སྒྲ་བྱུང་གྲགས་པ་གསུམ། སྒྲ་བྱུང་གྲགས་པ་ཟེར་ཡ་འདྲ་པོ་དེ་ཚོ་ག་རེ་ཡོད་རེད་ཟེར་ན། གང་བྱུང་ངེས་འབྱིན་སྒྲ་བྱུང་མ་ལ་ད། ཅུང་ཟད་གང་བྱུང་དང་ཨ་ནི་ཤིན་ཏུ་གང་བྱུང་དང་སྒྲ་བྱུང་གྲགས་པ་གསུམ་གྱི་ནང་ན་སྒྲ་བྱུང་གྲགས་པ་ཟེར་ཡ་དེ། དེ་སྤྱིར་བཏང་གཞག་བྱ་དངོས་ལྐོག་གཉིས་ཀྱི་ནང་ནས་དངོས་འབྱིན་ཁུར་འདུ་གི་རེད། གཞག་བྱ་དངོས་འབྱིན་དང་ལྐོག་འབྱིན་གཉིས་ཀྱི་ནང་ནས་ཤེས་བྱ་ཡོངས་སུ་རྫོགས་པ་དེ་གཞག་བྱ་དངོས་ལྐོག་གཉིས་ལ་བསྡུ་བྱ་བ་ཡིན་ན་ཁོ་དངོས་འབྱིན་ཁུར་འདུ་གི་རེད། དེ་འདྲ་ཡིན་ཙང་ང་ཚོ་རྗེས་དཔག་གི་དེ་ནི་རྗེས་དཔག་གསུམ་གྱི་ཡུལ་ལ་སྦྱར་དུས་སྐབས་ལ་ཁོ་ག་རེ་ཆགས་འགྲོ་རེད་ཟེར་ན། ཨ་ནི་གྲགས་པའི་རྗེས་དཔག་གི་ཡུལ་ཆགས་ཀྱི་ཡོད་རེད་བ། འོ་ད་དེ་མིག་དེས་བཞག་གི་ཡོད་རེད། དེ་མ་གཏོགས་དེ་དག་ལས་གཞན་པའི་ཀུན་བཏགས་ཡོངས་སུ་རྫོགས་པ་ནམ་མཁའ་ཟེར་ཡ། གང་ཟག་གི་བདག་མེད་ཟེར་ཡ། སྒྲ་རྟག་སྟོང་ཟེར་ཡ། དོན་སྤྱི་ཟེར་ཡ། དེ་གའི་ཡོངས་སུ་རྫོགས་པ་དེ་རྟོག་པས་བཏགས་པ་རེད་མ་གཏོགས་མིག་དེས་བཞག་པ་མ་རེད། ཁོ་དབྱེ་མཚམས་ ཞེ་པོ་ཅིག་གསལ་པོ་ཅིག་ཡོད་རེད། མིང་བརྡས་བཞག་པ་དང་རྟོག་པས་བཏགས་པ་གཉིས་པོ་དེ་དབྱེ་ཚུལ་དཔེ་དེ་མི་འདྲ་བ་ཅིག་ཡོད་རེད། དབྱེ་ཚུལ་དཔེ་དེ་མི་འདྲ་བ་ཅིག་ཡོད་རེད། དབྱེ་ཚུལ་དཔེ་ཏག་ཏག་ཡོད་རེད། འདི་ཤུ་ཤོག་གི་ཐ་སྙད་དེ་ལ་མིང་བརྡས་བཞག་པ་ཟེར་ཡ་ཐ་སྙད་དང་བེད་སྤྱོད་བཏང་གི་རེད། འདི་ཤུ་ཤོག་གི་ཐ་སྙད་དེ་ལ་རྟོག་པས་བཏགས་པ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་མ་གཏོགས་མིང་བརྡས་བཞག་པ་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་གི་མ་རེད། རེད། དེ་ཡིན་ན་ཡང་ཁོ་གཉིས་མི་གསུམ་མི་བཞི་འདྲ་བའི་རྩི་ན་ད་གིན་དེ་ཧ་གོ་ཚར་བ། མིང་བརྡས་བཞག་པ་ཡིན་ན་རྟོག་པས་བཏགས་པ་ཡིན་པས་ཆོག་གི་རེད། རྟོག་པས་བཏགས་པ་ཡིན་ན་མིང་བརྡས་བཞག་པ་ཡིན་པས་ཚུར་ཆོག་གི་མ་རེད། དེ་ད་གིན་དབྱེ་བ་མང་པོ་ཧ་གོ་འདུག་འོ་དེ་འདྲའི་འདྲ་བ་དང་པོ་དེ་ཤེས་ཀྱི་ཐ་སྙད་དེ་གཅིག་ཤེས་དགོས་རེད། ཨ་ནི་ད་ག་རེ་ཟེར་དགོས་རེད། དེ་པཎ་ཆེན་རིན་པོ་ཆེ་གིས་དེ་ནི་ད་ད་དུང་ཞིབ་ཚགས་ཅིག་བཏང་གི་བྱུང་བ་རེད། ཞིབ་ཚགས་གཏོང་གི་བྱུང་བའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་ཁྱོད་ཚོ་དྲན་གི་འདུག་ན་ནིང་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པའི་རྒྱས་བཤད་ཀྱི་ཁ་ཐུག་དེ་ལ། ཨ་ནི་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ། དེ་ཅིའི་ཕྱིར་ཞེ་ན། འདི་ལྟར་དེ་ནི་མིང་དུ་དེ་རྣམ་པར་བཞག་པ་ཙམ་ཡིན་གྱི། རང་གི་མཚན་ཉིད་ཀྱིས་རྣམ་པར་གནས་པ་ནི་མ་ཡིན་པས། དེ་ཕྱིར་དེ་ནི་མཚན་ཉིད་ངོ་བོ་ཉིད་མེད་པར་མི་བྱའོ་ཟེར་ཏེ། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པར་བསྟན་པའི་རྒྱས་བཤད་ཀྱི་མདོ་ཅིག་ཡོད་ར། དེ་རྒྱས་བཤད་ཀྱི་མདོ་སྡེ་དགོངས་འགྲེལ་གྱི་མདོ་དེ་གི་ནང་ལ། ཨ་ནི། སྒྲུབ་ཕྱོགས་ནས་མིང་བརྡས་བཞག་པ་དང་དགག་ཕྱོགས་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡ་ཞིག་འདུག་བ། འདུག་བ། དེ་མདོ་སྡེ་དགོངས་འགྲེལ་ནས་བཤད་པའི་དེ་མིང་བརྡ་དེ། དེ་མིང་བརྡ་དེ། ཁོ། ཐ་སྙད་བེད་སྤྱོད་བཏང་ནས་མིང་བརྡ་བེད་སྤྱོད་བཏང་ཡོད་རེད་ད། མིང་བརྡ་བེད་སྤྱོད་བཏང་ཡོད་རེད་དེ། ཡིན་ན་ཡང་ང་ཚོ་ད་ལྟ་བཤད་བསྡད་པའི། ད་ལྟ་ལེགས་བཤད་སྙིང་པོ་ནས་ད་ལྟ་བཤད་བསྡད་པའི་མིང་བརྡ་དེ་རེད་ཡོད་མ་རེད། རྟོག་པས་བཏགས་པ་དང་མིང་བརྡ་གཉིས་ཀྱི་ནང་ནས་མིང་བརྡ་དེ་རེད་ཡོད་མ་རེད་དེ། དེ་དོན་དག་ག་གོ་བ་སོང་རྟོག་པས་བཏགས་པའི་དོན་དག་ལ་གོ་དགོས་པ་རེད། ཡིད་ཀྱི་རྟོག་པས་བཏགས་པའི་དོན་དག་ལ་གོ་དགོས་རེད་དེ། མདོ་སྡེ་དགོངས་འགྲེལ་ནང་ལ་ཐ་སྙད་འདི་བེད་སྤྱོད་བཏང་བ་འདི་ག་ལ་མིང་བརྡ་ལ་བེད་སྤྱོད་བཏང་བཞག་ཡོད་རེད་བ། དེ་འདྲ་ཡིན་ཙང་དེ་ནོར་ཡག་གི་དོགས་པ་ཡོད་རེད་ད། ང་ཚོ་ལེགས་བཤད་སྙིང་པོ་ལ་བཤད་དུས་ག་ལ་རྟོག་པས་བཏགས་པ་དེ་རྟོག་པས་བཏགས་པ། མིང་བརྡ་མིང་བརྡ་མ་གཏོགས་དེ་ཡིན་ཅི་ཅི་བཏང་གི་མི་འདུག་བ། ཡིན་ན་ཡང་མདོ་སྡེ་དགོངས་འགྲེལ་ནང་ལ་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པའི་རྒྱས་བཤད་ཀྱི་སྐབས་སུ་དེའི་མིང་བརྡ་དེ་དོན་ལ་རྟོག་པས་བཏགས་པ་དེ་རེད། རྟོག་པས་བཏགས་པ་དེ་ལ་གོ་བ་ལེན་དགོས་རེད་དེ། ཡིན་ན་ཡང་། ཁོ་ཐ་སྙད་དེ་མིང་བརྡ་ལ་བེད་སྤྱོད་བཏང་བཞག་ཡོད་རེད་བ། ཐ་སྙད་མིང་བརྡ་ལ་བེད་སྤྱོད་བཏང་བཞག་ཡོད་དུས་ག་ལ་ཨ་ནི་དེ་ལ། ཧྥུ་ཁྲེང་གིས་དེ་ལ་ཁྱད་པར་དབྱེ་བ་ཕྱེ་ནས། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ་དང་དྲང་ངེས་ལེགས་བཤད་སྙིང་པོ་ནས་བཤད་པའི་མིང་བརྡ་གཉིས་དེ་འདྲ་གི་མ་རེད། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ་ད་ལྟ་མིང་བརྡས་བཞག་པ་དང་རྟོག་པས་བཏགས་པ་གཉིས་ཀྱི་ནང་ནས་རྟོག་པས་བཏགས་པ་དེ་དང་ད་ལྟ་གཅིག་པ་རེད་ད། དེ་ཟེར་དུས་ག་ལ་ཨ་ནི་ཐ་སྙད་གཉིས་བེད་སྤྱོད་བཏང་ནས། དེ་ནས་བཤད་པའི་མིང་བརྡ། མདོ་སྡེ་དགོངས་འགྲེལ་དེ་ནས་བཤད་པའི་མིང་བརྡ་ཟེར་ཡ་གཅིག་དང་ལེགས་བཤད་སྙིང་པོ་ནས་བཤད་པའི་མིང་བརྡ་ཟེར་ཡ་གཅིག་གི་མིང་བརྡ་དབྱེ་བ་གཉིས་ཡོང་དགོས་ཡ་དེ། ག་རེ་ཟེར་ན། སངས་རྒྱས་ཀྱི་མདོ་སྡེ་དགོངས་འགྲེལ་གྱི་ནང་ལ། མིང་བརྡས་བཞག་པ་རེད་ཟེར་དུས་དོན་དག་ལབ་ཡ་དེ་རྟོག་པས་བཏགས་པ་རེད་ལབ་ཀྱི་ཡོད་རེད་དེ། ད་ལྟ་ང་ཚོ་མིང་བརྡ་དང་རྟོག་པས་བཏགས་པ་གཉིས་ཀྱི་ནང་ནས་མིང་བརྡ་དེ་རེད་ཡོད་མ་རེད། རྟོག་པས་བཏགས་པ་རེད་དེ། མིང་ཚིག་བེད་སྤྱོད་བཏང་འོང་དུས་ག་ལ་མིང་བརྡ་བེད་སྤྱོད་བཏང་ཟེར་དུས་ག་ལ་དེ་མིང་བརྡ་དེ་དང་། ད་ལྟ་ང་རང་ཚོ་འདི་ནང་ལ་སྤྱིར་བཏང་གི་ལེགས་བཤད་སྙིང་པོ་ཁོ་རང་ནས་བཤད་པའི་རྟོག་པས་བཏགས་པ་དང་མིང་བརྡས་བཞག་པ་ཟེར་ཡ་གི་མིང་བརྡ་གཉིས་ལ་ནོར་ཡག་གི་ཉེན་ཁ་ཡོད་ཙང་མིང་གཅིག་པ་ར། ཨ་ནི། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དང་དྲང་ངེས་ལེགས་བཤད་སྙིང་པོ་ནས་བཤད་པའི་མིང་བརྡ་འདྲ་གི་མ་རེད་ད། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ་ད་ལྟ་རྟོག་པས་བཏགས་པའི་མིང་བརྡ་དེ་རེད་ད། དྲང་ངེས་ལེགས་བཤད་སྙིང་པོ་ནས་བཤད་བཞག་གི་མིང་བརྡ་དེ་ད་གིན་ཀུན་བཏགས་ལྔ་མ་གཏོགས་བཞག་མི་ཐུབ་མཁན་གྱི་མིང་བརྡ་དེ་རེད་ད། དེའི་མིང་བརྡ་དེ་དང་མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་གཉིས་པོ་དེ་མིང་ལ་མིང་བརྡ་ཟེར་གི་རེད་དེ། ཡིན་ན་ཡང་དོན་དག་གོ་རྟོགས་དེ་ལོགས་ཀ་གོ་དགོས་རེད། འོ་དེ་ཁྱད་པར་དབྱེ་བ་དེ་བཤད་དུས་ཐ་སྙད་གཉིས་བེད་སྤྱོད་བཏང་ཡོད་ར། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དང་ལེགས་བཤད་སྙིང་པོ་ནས་བཤད་པའི་མིང་བརྡ་ཟེར་བེད་སྤྱོད་གཉིས་བཏང་ནས། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་མིང་བརྡས་བཞག་པ་དང་མིང་བརྡ་དང་རྟོག་པས་བཏགས་པའི་རྟོག་པ་གཉིས་དོན་གཅིག་རེད། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡས་བཞག་པ་དང་རྟོག་པས་བཏགས་པ་གཉིས་དོན་གཅིག་ཆགས་བསྡད་ཡོད་རེད། འོ་དེ་རེད། དེ་དབྱེ་བ་དེ་ཕྱེ་བ་རེད། ད་མ་ཤེས་ཚ་པོ་ལ་མ་བ་དེ། ཀུན་བཏགས་ཐམས་ཅད་བཞག་ཡ་དེ་རེད། ད་དེའི་ཁྱད་པར་དེ་ཕྱེ་དགོས་རེད་མ་གཏོགས་དེའི་ཁྱད་པར་དེ་མ་ཕྱེ་ན་འགྲིག་གི་ཡོད་མ་རེད། ག་སང་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་གི་ནང་ལ། ག་རེ་ཟ། དེ་ནི་ནམ་མཁའ་ལ་སོགས་པ་དེ་མིང་བརྡས་མ་བཞག་པ་དེ་གསལ་པོ་ཞེ་པོ་ཅིག་གསུངས་པ་རེད་བ། རེད་བ། རྟོག་པས་བཏགས་པ་རེད་མ་གཏོགས་མིང་བརྡས་བཞག་པ་མ་རེད། རེད་བ། མིང་བརྡས་བཞག་པ་མ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་གསུངས་པ་རེད་བ། དེ་འདྲ་ཡིན་དུས་ག་ལ་དེ་མིང་བརྡས་བཞག་པ་མ་ཡིན་ན་དེ་ནི་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པ་གསུངས་ཡོང་གི་འདུག་བ། ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཞེ་ན། ཀུན་བཏགས་པའི་མཚན་ཉིད་གང་ཡིན་པའོ། འདི་ལྟར་དེ་ནི་མིང་དུ་དེ་རྣམ་པར་བཞག་པའི་མཚན་ཉིད་ཀྱིས་ཟེར་དུས་ག་ལ་ཀུན་བཏགས་པའི་མཚན་ཉིད་ཡོད་ཚད་མིང་བརྡས་བཞག་པ་རེད་ཟེར་གསུངས་ཡོང་གི་འདུག་དེ་དེ་འགལ་འགྲོ་གི་འདུག་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པ་རེད་ཅེས་གསུངས། མདོ་སྡེ་དགོངས་འགྲེལ་ནང་ཀུན་བཏགས་ཐམས་ཅད་མིང་བརྡས་བཞག་པ་རེད་ཅེས་གསུངས་ཡོང་གི་འདུག་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་སྐབས་མང་པོ་གི་ནང་ལ། ཨ་ནི་ནམ་མཁའ་ལ་སོགས་པ་དེ་མིང་བརྡས་མ་བཞག་པ་དེ་གསལ་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་དེ་གསུངས་དུས་སྐབས་ལ་ད་དེ་གཉིས་དེ་ནི་འགལ་འགྲོ་གི་མ་རེད་པས་ཟེར་དུས། དེ་ནི་ཧྥུ་ཁྲེང་གིས་ད་ཁྱད་པར་དེ་ག་རེ་བཤད་པ་རེད་ཟེར་ན་འགལ་གི་མ་རེད། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ། ཁོ་ཚིག་ལ་མིང་བརྡ་ཡོད་རེད་དེ། ཡིན་ན་ཡང་དོན་དག་ག་རེ་གོ་དགོས་རེད་ཟེར་ན་རྟོག་པས་བཞག་པ་དེ་ལ་གོ་དགོས་རེད། དེ་འདྲ་ཡིན་ཙང་མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ་དང་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ཁོ་རང་ནས་བཤད་པའི་མིང་བརྡ་གཉིས་དེ་འདྲ་གི་མ་རེད། མདོ་སྡེ་དགོངས་འགྲེལ་ནས་བཤད་པའི་མིང་བརྡ་དེ་དོན་དག་རྟོག་པས་བཞག་པ་དེ་ལ་ཟེར་གྱི་ཡོད་རེད། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོ་ནས་བཞག་པའི་མིང་བརྡ་དེ་ལ་རྟོག་པས་བཞག་པ་དང་ཁྱད་པར་ཡོད་རེད། དེའི་བཞག་ཡ་དེ་ལ་ལྔ་མ་གཏོགས་ཡོད་མ་རེད། འོ་ད་དེའི་ཁྱད་པར་དེ་མ་ཤེས་ཀ་མེད་ཆགས་པ་རེད། དེ་འདྲ་ཡིན་ཙང་ནི་དགོངས་འགྲེལ་ནས་བཤད་པའི་མིང་བརྡ་དང་ལེགས་བཤད་སྙིང་པོ་ནས་བཤད་པའི་མིང་བརྡ་གཉིས་འདྲ་གི་མ་རེད་ལབ་དེ་དགོས་ཡ་དེ་རེད། དེའི་ཁྱད་པར་དབྱེ་བ་དེ་ཡིན་གཅིག་མིན་གཅིག་ཕྱེ་ད། དེ་ཕྱེ་མ་ཐུབ་ན་རེག་གི་ཡོད་མ་རེད། ཨ་ནི་མདོ་སྡེ་དགོངས་འགྲེལ་དང་ལེགས་བཤད་སྙིང་པོ་གཉིས་པོ་རྦད་འགལ་འགྲོ་གི་རེད་ད། དེ་ཅི་སྟེ་ཁོ་མི་རྟག་གཉིས་ཀྱི་ཁྱད་པར་དེ་ཐ་སྙད་འདྲ་ན་ཡང་དོན་དག་འདྲ་གི་མ་རེད་ཟེར་ནས་ཁྱད་པར་གཅིག་ཕྱེ་གི་བྱུང་བ་རེད། ཞེས་ས་རུ་འགྲོ་སོང་ཨ། དེ་དག་གིས་མང་པོ་ཞིག་མིག་ཏུ་འདི་འཇོག་མི་ནུས་པའི་ཡོད་པ་ཡིན་ཡང་། རང་གི་མཚན་ཉིད་ཀྱིས་གྲུབ་པ་མ་རེད་རྟོག་པས་བཏགས་ཙམ་ཡིན་པའི་ཕྱིར། མིག་འདིས་བཞག་ཐུབ་ཀྱི་མ་རེད། ཡིན་ནའི་རང་མཚན་ཉིད་གྲུབ་པ་མ་རེད་རྟོག་པས་བཏགས་ཙམ་རེད་ཟེར་ཏེ་མིག་འདིས་མ་བཞག་རྟོག་པས་བཏགས་ཙམ་རེད་གསལ་པོ་ཡོད་རེད། མང་པོ་ཟེར་ཡ་དེ་ནང་ལ་ད་ད་གིན་ཚོ་ནམ་མཁའ་གང་ཟག་གི་བདག་མེད། ཨ་ནི་དོན་སྤྱི་ཟེར་ཡ་འགྲོ་གི་འདུག་གོང་ལ་ཀུན་བརྟགས་ཐམས་ཅད་ཡིན་ལ་འདུག་ཆོས་རྣམས་ཀྱི་མཚན་ཉིད་ངོ་བོ་ཉིད་མེད་པ་གང་ཡིན་ཀུན་བརྟགས་པའི་མཚན་ཉིད་གང་ཡིན་པའོ་ཟེར་འདུག་ཨ་ཡང་། ད་མིག་བརྡ་དང་རྟོག་པས་བཏགས་པ་གཉིས་མི་འདྲ་བ་དེ་ཅིག་ཤེས་སོང་ཨ། ཤེས་སོང་ཨ། ད་མིག་བརྡ་ལ་ཡང་ཁོ་རང་ནང་གསེས་ལ་ཡང་མིང་འདྲ་མི་འདྲ་དུ་སྐད་ཆ་འགྲོ་ཚར་བ། ད་ང་ཚོ་གནད་འགག་དེ་ག་རེ་ཟེར་ན། ད་མིག་བརྡས་བཞག་ཐུབ་དང་རྟོག་པས་བཏགས་ཚུལ་གཉིས་ལ་ག་རེ་ཁྱད་པར་ཡོད་རེད། མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར། མི་འདྲ་བའི་ཁྱད་པར་མེད་ན། མིག་བརྡས་བཞག་པ་དེ་ལ་ཀུན་བརྟགས་ལྔ་མ་གཏོགས་མི་འདུག་བ། རྟོག་པས་བཏགས་པ་དེ་ལ་ཡོངས་རྫོགས་འདུག་བ། དེ་ཁྱད་པར་ག་རེ། མིག་བརྡས་བཞག་ཐུབ་དང་རྟོག་པས་བཏགས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ན་དེ་ཁྱད་པར་ཞུ་གི་ཡོད་རེད་ཟེར། ད་དཔེར་ན་ང་ཚོ་འདི་རེད་བ། ཅ་ལག་དངོས་པོ་གང་འདྲ་ཅིག་ལ་ཕར་མིང་བཏགས་འོང་དུས་སྐབས་ལ་སྤྱི་མིང་ཟེར་ཡ་གཅིག་དང་བྱེ་བྲག་གི་མིང་ཟེར་ཡ་གཅིག་གཉིས་ཡོད་རེད། དེ་ཧ་གོ་ད། ད་རྫོགས་མིང་ཟེར་དེ་ག་རེ་ཟེར་ན་དཔེར་ན་ཅ་ལག་འདི་ལྟ་བུ་ཅིག་ཁ་པར་གྱི་ཅ་ལག་འདི་ལྟ་བུ་ཅིག་དུམ་བུ་གསར་པ་འཐེན་འོང་དུས་སྐབས་ལ། ད་འདི་ཅ་ལག་བེད་སྤྱོད་བཏང་དེ་ལ་དེ་ནི་ཁ་པར་ཟེར་གི་རེད་ཟེར་མིང་གཅིག་བཏགས་ཚར་སོང་ན། ཅ་ལག་འདི་ལྟ་བུ་ཅིག་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ས་ཡ་བྱེ་བ་དུང་ཕྱུར་ག་ཚོད་བྱུང་ན་ཡང་མིང་གཅིག་པ་ར། མིང་ད་ག་རང་དེ་ཆགས་འགྲོ་ཡ་དེ་ལ་ག་རེ་ཟེར། སྤྱི་མིང་ཟེར་གོ་ར། སྤྱིར་བཏགས་སོང་ན་དེ་དང་རིགས་མཐུན་པའི་ཅ་ལག་ཚང་མ་ལ་མིང་དེ་ཡིན་ད་ཟེར་ནས་སྦྱར་བྱས་ཏེ་ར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 ེ་སྦྱར་དགོས་མ་རེད་བ། སྤྱིར་སྦྱར་ཟེར་ཏེ་ཚང་མ་ལ་མིང་དེ་གོ་འགྲོ་བ་རེད། དེ་ལ་སྤྱི་མིང་ཟེར་གོ་རེད། ད་བྱེ་བྲག་མིང་ཟེར་དེ། བྱེ་བྲག་མིང་འདྲ་ཟེར་དེ་ག་ལ་དཔེར་ན། ང་དང་པོ་ཨ་མའི་མངལ་ནས་སྐྱེས་པ་དེ་ག་ལ་ངའི་མིང་ལ་ཟླ་བ་ཚེ་རིང་བཏགས་ར། བྱེ་བྲག་མིང་ལ་ང་ལ་གཅིག་པོར་བཏགས་ཡོད་རེད་མ་གཏོགས་གཅིག་གིས་གཞན་པ་སུ་གཅིག་ལ་བཏགས་ཡ་ཡོད་མ་རེད། གཉིས་གསུམ་བཞི་ལྔ་བཏགས་ཡ་ཡོད་མ་རེད་བ། དེ་ལ་སྒེར་མིང་ཟེར་གོ་ད་བྱེ་བྲག་མིང་ཟེར་གོ་རེད། ཡོད་མ་རེད་བ། དེ་ཡོད་རེད་བ། སྤྱིར་བཏགས་ཟེར་དེ་འདི་འདྲ་བོ་གང་ག་ལ་མིང་དེ་རེད་ལབ་ས་གི་ཡོད་མ་རེད་བ། དེ་རེད། ད་འདི་འབྲེལ་བ་ག་རེ་ཡོད་རེད་ཟེར་ན་ང་ཚོ་ད་མིག་བརྡས་བཞག་ཟེར་དེ་དེ་རེད་དོ་བ། མིག་བརྡས་བཞག་ཟེར་དེ་ག་ལ། ཨ་ནི། མིག་བརྡ་སྦྱར་ནས་ཆོས་དེ་གསར་པ་གྲུབ་ཡ་དེ། ཆོས་གྲགས། ལགས་སོ། བརྡ་སྦྱར་ནས་ཆོས་ཁོ་རང་གསར་དུ་གྲུབ་ཡ་དེ། བརྡ་སྦྱར་བ་དེ་ཙམ་གྱིས་ཆོས་དེ་གསར་དུ་གྲུབ་འགྲོ་ཡ་དེ། བརྡ་སྦྱར་བ་དེ་ཙམ་གྱིས་བརྡ་སྦྱར་སའི་གཞི་དེ་ལ་བརྡ་སྦྱར་བ་དེ་ཙམ་གྱིས་ཆོས་དེ་གསར་དུ་གྲུབ་འགྲོ་ཡ་དེ། ད་མིག་བརྡས་བཞག་ཟེར་ན་དེ་རེད་ཤག་མིག་བརྡས་བཞག་ཟེར་ན་དེ་རེད། དཔེར་ན་ཆ་བཞག་ན། ང་ཚོ་དང་པོ་བུམ་པ་ཟེར་བའི་ཅ་ལག་དེ་བཟོ་གི་རེད་བ། ད་ལྟ་བུམ་པའི་མིང་བཏགས་ས་ཅ་ལག་དེ་དང་པོ་བཟོས། བཟོས་ཚར་དུས་སྐབས་ད་ཁོ་མིང་ལ་ག་རེ་བཏགས་ན་ཡག་ས་རེད་ཟེར་འདི། ད་ཁོ་ལ་ཉི་མ་དེ་རིང་ནས་བཟུང་སྟེ་བུམ་པ་བཏགས་ཀྱི་ཡིན་ད་ཟེར་ན། བུམ་པ་བཏགས་ཀྱི་ཡིན་ད་ཟེར་བྱས་ན། ད། ཅ་ལག་དེ་བུམ་པ་ཟེར་ས་ཡིན་པ་དེ་ཉི་མ་དེ་དུས་གཞི་ནས་གསར་དུ་གྲུབ་འགྲོ་རེད། ཉི་མ་དེ་དུས་གཞི་ནས་གསར་དུ་གྲུབ་འགྲོ་རེད། མིང་དུ་བརྡ་སྦྱར་བ་དེ་ཙམ་གྱིས་ཅ་ལག་དེ་གསར་དུ་གྲུབ་སོང་། དེ་ལ་མིག་བརྡས་བཞག་པ་ཟེར་གྱི་ཡོད་རེད། ད་དེ་ལ་ག་རེ་ཡོད་རེད་ཟེར་ན་སྤྱི་མིང་ཅིག་འདུག་བ། མིང་བཏགས་དེ་ལ་སྤྱི་མིང་ཞིག་འདུག་བ། སྤྱི་མིང་བཏགས་འོང་དུས་སྤྱི་ལ་བཏགས་འོང་དུས་ག་ལ་དེའི་མིང་དེ་འཇིག་རྟེན་ཁམས་ཡོངས་སུ་རྫོགས་པ་ལ་གྲགས་འགྲོ་ར། དེ་ག་རེ་ཟེར་ན་ད་ད་གིན་ལྔ་པ་དེ། སྒྲ་གཞུང་གྲགས་པ་ཟེར་དེ་རེད། སྒྲ་ཡི་འཇུག་རུང་ཆགས་འགྲོ་གི་རེད་ད། ནམ་རྒྱུན་ང་ཚོ། ག་རེ་ཟེར་དེ། སྒྲ་གཞུང་གྲགས་པའི་གི་དེ་ནི་དོན་དག་བྱ་དེ་ག་ལ། རི་བོང་ཅན་ཟླ་བ་ཞེས་པའི་སྒྲའི་འཇུག་རུང་ཡིན་པ། རེད་བ། དཔེར་ན་རི་བོང་ཅན་ཟེར་དེ་ག་ལ་ཡི་གེ་གོ་གོ་དེ་རེད་བ། དེ་ལ་ཟླ་བ་ཞེས་པའི་སྒྲའི་འཇུག་རུང་ཡིན་པ། དེ་ནི་སྒྲ་གཞུང་གྲགས་པ་རེད་ཟེར་གོ་རེད་བ། སྒྲ་གཞུང་གྲགས་པ། སྒྲ་གཞུང་གྲགས་པ་མིག་བརྡས་བཞག་སྟངས་འདྲ་པོ་དེ་འདྲ་དེ་འདྲ་ཞིག་རེད་ཟེར་གོ། ད་དེ་འདྲ་སོང་ན་ད་དོགས་པ་ཅིག་སླེབས་ར་ནི། བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཅིག་ཡོད་ར། བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ་ཨ་ནི་མིག་བརྡས་བཞག་པ་རེད་པས། ཨ་ནི་ད་ལྟ་ང་ཚོ་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་ལ་བདག་མེད་ཞེས་པའི་མིང་མ་བཏགས་པའི་སྔ་རོལ་དེ་ལ་ཁོ་བདག་མེད་མ་རེད་པས། བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་མ་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། ངས་ཁ་སང་ལབ་བསྡད་ཡ་དེ་རེད། ཡིད་དུ་ཆུད་ནས་ཡོད་མ་རེད་དེ། བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་དེ། ཁོ། གང་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་ངེས་ལ་གནས་བསྡད་ཡོད་རེད་ཨ་རེད་དེ། ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ཡོད་མ་རེད། ཕུང་པོ་ལ་དེ་བཞིན་ལ་མ། ཕུང་པོ་ལ་མ་ལྟོས་པ་ཅིག་ནི་ཕུང་པོ་དབང་བྱེད་མཁན་གྱི་བདག་དེ་དངོས་གནས་ཚུལ་ཡོད་མ་རེད། ད་དེ་ལ་མིང་དེ་དང་པོ་ག་རེ་བཏགས་པ་རེད། བདག་མེད་ཟེར་ནས་མིང་དེ་བཏགས་རེད་བ། བདག་མེད་ཟེར་ཡ་གི་མིང་དེ་མ་བཏགས་པའི་གོང་དེ་ལ་ཁོ་བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཆགས་ཀྱི་མ་རེད་བ། བདག་མེད་ཞེས་པའི་མིང་དེ་བཏགས་ཚར་བའི་རྗེས་ལ་ཁོ་བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཆགས་ཀྱི་རེད་བ། གལ་སྲིད་དེ་ལ་བདག་མེད་མ་བཏགས་པ་ཅིག་ནི་གཞན་པ་ཞིག་བཏགས་ཡོད་ན། སྟོང་ཉིད་བཏགས་ཡོད་ན་ད་ལྟ་ང་ཚོ་ཕལ་ཆེར་དེ་སྟོང་ཉིད་བཏགས་ན་འགྲོ་བསྡད་ཡོད་རེད། དེ་མ་ཡིན་པའི་གཞན་པ། ག་སོགས་རེད། མིང་གཞན་པ་གང་འདྲ་ཞིག་བཏགས་ཡོད་ན་ཡང་ད་ག་རང་མིང་དེ་དེ་བེད་སྤྱོད་བཏང་། མིང་དེ་དེ་བེད་སྤྱོད་བཏང་དོན་སྤྱི་ཆགས་བསྡད་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པའི་གི་མ་གྲུབ་པ་དེ་བསམ་བློ་བཏང་ན་འགྲོ་བསྡད་ཡོད་རེད། དེ་ཡི་དེ་ག་ལ་བྱས་ཙང་། དེ་འདྲའི་བསམ་བློ་བཏང་དེ་ག་ལ་ཁོ་བདག་མེད་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་ཡོད་ཆགས་ཀྱི་ཡོད་མ་རེད། དེ་ཆགས་ཀྱི་ཡོད་མ་རེད། ད་དེ་གནད་འགག་དེ་མགོ་ལ་སླེབས་ཡོང་དེ་ག་ལ་དེ་ནི་ང་ཚོ་ག་ལ་ཐུག་འདུག་རེད་ཟེར་ན་ད་ནང་བསྟན་གྱི་དེ་ནི་སྐད་བརྡ་རིག་པ། ད་སྐད་བརྡ་རིག་པའི་སྦུག་ལ་ཡང་འཛུལ་ན་ད་དུང་དཔེ་གཏིང་ཟབ་མོ་ལ་ཡང་འཛུལ་ཡ་ཡོད་རེད་ད། ཁོ་བརྡ་ཆད་རྒྱག་སྟངས་ཁོ་རང་རང་གི་ཐོག་ལ་དཔེ་དཔྱད་པ་ཞིབ་པོ་བྱེད་རྒྱུ་ཡོད་རེད་ད། དེ་སྔོན་ནས་གལ་སྲིད་འཇུག་གཞི་ཆགས་བསྡད་ཡོད་ན་མིང་གཞན་པ་ཞིག་བཏགས་ན་དེ་ལ་འཇུག་གི་མ་རེད་ནི། གལ་སྲིད་དེ་འདྲ་བཏང་ད་ལྟ་ང་ཚོ་དེ་བེད་སྤྱོད་བཏང་འགྲོ་དེ་རེད། ནང་བསྟན་རང་གི་ནང་བསྟན་སྐད་བརྡ་རིག་པ་ནང་ལ་དམིགས་བསལ་མ་འདྲ་བ་ཅིག་རེད་ད་དེ། དེ་དུ་སྒྲ་རྟོག་ཡིད་ལ་སེལ་བའི་སྒོ་ནས་འཇུག་ཚུལ་ལ་དཔེ་ཁྱད་པར་འདི་འབྲེལ་བ་ཆེན་པོ་ཡོད་ར། འོ་དེ་ཆགས་དེ་རེད། ད་དེ་འདྲ་སྲིད་དེ། མིག་དེའི་ཤར་སྟངས་དེ་རེད་ད། མིག་དེའི་ཤར་སྟངས་དེ་རེད། ད་དེ་ཡིན་དུས་ང་ཚོ་གསལ་པོ་ཧ་གོ་གི་འདུག་ང་ཚོ་ད་ལྟ་བསམ་བློ་འཁོར་དུས། ག་རེ་ཟ་དེ། བཀྲ་ཤིས་དེ་བཀྲ་ཤིས་ཞེས་པའི་སྒྲ་འཇུག་པའི་འཇུག་གཞི་ཟེར་དེ་བསམ་བློ་འཁོར་དུས་ག་ལོ། འཇུག་གཞི་དེ་མིང་དང་བརྡ་སྦྱར་བ་ལ་བརྟེན་ནས་འཇུག་གཞི་ཆགས་འཇུག་དེ་ང་ཚོ་སྣང་བ་འཁོར་གི་མི་འདུག་ཁ་ཚོ་ང་ཚོ་སྐད་ཆ་དྲིས་དུས། འཇུག་གཞི་ཟེར་ཡ་དེ་ཁོ་པས་བཀྲ་ཤིས་ཁོ་རང་གི་ཤ་ཁྲག་ཁོ་རང་ནང་ནས་ཚུར་འཇུག་གཞི་གྲུབ་ཡོད་པའི་སྣང་བ་དེ་འཁོར་གི་འདུག་འཁོར་གི་འདུག་འཇུག་གཞི་དེ་མིང་དང་བརྡ་སྦྱར་ནས་གྲུབ་འཇུག་མ་ཡིན་པ། འཇུག་གཞི་ཟེར་འོང་དུས་ག་ལ་བཀྲ་ཤིས་ཟེར་ས་ཟེར་འོང་དུས་ག་ལ་བཀྲ་ཤིས་ཟེར་ས་ཟེར་ཡ་དེ་ད་པས་བཀྲ་ཤིས་ཁོ་རང་གི་ཤ་དང་ཁྲག་ནང་ནས་ཚུར་སྐྱེས་བསྡད་པའི་བཟོ་འདྲ་ཞིག་སྣང་བ་འཁོར་གི་འདུག་འོ་དེ་འཁོར་གི་ཡོད་དུས་ག་ལ་འོ་དེ་འཛིན་པའི་འཛིན་པ་དེ་ག་ཟེར་ན་འཇུག་གཞི་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་རེད་དེ་འདུག་རེད་བ། དེ་དེ་འདྲས་མ་རེད། བཀྲ་ཤིས་ཁོ་རང་གོ་བཟང་དེ་པས་དངོས་གནས་ཤ་ཁྲག་ནང་ནས་ཚུར་སྐྱེ་འཇུག་རེད་ད། རེད་དེ་བཀྲ་ཤིས་ཟེར་ས་ཡིན་པ་དེ་མིང་བརྡ་སྦྱར་ནས་གཞི་ནས་ཆགས་འཇུག་རེད་མ་གཏོགས་ང་ཚོ་སྣང་བ་འཁོར་བ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ས་དེ་ཕ་གི་བཀྲ་ཤིས་ཁོ་རང་གི་ཤ་ཁྲག་ནང་ནས་ཚུར་གྲུབ་འཇུག་འདྲ་བ་ཅིག་སྣང་བ་འཁོར་ན་འགྲིག་གི་ཡོད་མ་རེད། འོ་དེ་ཟེར་བ་ད། དེ་འདྲའི་སོང་མ་ད་དེ་ད་མིག་དེའི་ཤར་སྟངས་དེ་ཧ་གོ་ཐུབ་ད་ཏག་ཏག་ད་རྟོག་བཏགས་ཟེར་དེ་ནི་མ་རེད། རྟོག་བཏགས་ཟེར་དེ་ག་ལ་ཕར་ཕྱོགས་ཀྱི་ཡུལ་གྱི་ཕར་ཕྱོགས་ཀྱི་ཡུལ་གྱི་ཕར་ཕྱོགས་ཀྱི་ཡུལ་དེ་ཟེར། རྒྱུ་རྐྱེན་དང་གནས་ལུགས་དབང་གིས་ཚུར་གྲུབ་འཇུག་མ་ཡིན་པ། རེད་བ། རྒྱུ་རྐྱེན་དང་གནས་ལུགས་དབང་གིས་ཚུར་གྲུབ་འཇུག་མ་ཡིན་པ། རེད་བ། རྟོག་པའི་སྣང་ཆ་ཙམ། རྟོག་པའི་འཆར་ཚུལ་དང་འབྲེལ་བའི་སྟེང་ནས་ཁོ་གྲུབ་དགོས་ཀྱི་ཡོད་པ། རྟོག་པའི་འཆར་སྒོ་གཅིག་དང་འབྲེལ་བའི་སྒོ་ནས་གྲུབ་དགོས་ཀྱི་ཡོད་པ། དེ་ཙམ་གྱིས་ཤེས་པ་ཡིན་ན་རྟོག་པས་བཏགས་ཚུལ་སྟོང་རེད་ད། རྒྱུ་རྐྱེན་དང་གནས་ལུགས་དབང་གིས་ཚུར་གྲུབ་འཇུག་མ་ཡིན་པ། རྟོག་པའི་འཆར་སྒོ་ཙམ་དང་འབྲེལ་བའི་ཐོག་ནས་ཁོ་གྲུབ་དགོས་ཀྱི་ཡོད་པ། རྟོག་པའི་འཆར་ཚུལ་གཅིག་དང་འབྲེལ་བའི་སྒོ་ནས་གྲུབ་དགོས་ཀྱི་ཡོད་པ། དེ་འདྲའི་གི་སྣང་བ་ཅིག་དེ་འདྲའི་ཅིག་ཤེས་སོང་ན་རྟོག་པས་བཏགས་ཙམ་རེད་དེ། དེའི་རྟོག་བཏགས་ཐམས་ཅད་རེད་ད། ཀུན་བཏགས་ཐམས་ཅད་དེ་འདྲ་ཞིག་རེད། དེ་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཟེར་ན། ཆོས་དེ་མིག་དེས་བཞག་པ་དེ་དང་ཆོས་དེ་རྟོག་པས་བཏགས་པ་གཉིས་པོ་དེ་ལ། ཁྱད་པར་གཞན་པ་གཅིག་ག་རེ་ཟེར་ན། ཆོས་དེ་མིག་དེས་བཞག་འོང་དུས་ག་ལ། མིག་བརྡ་ལ་རག་ལས་ཚད་དེ་ཤུགས་ཆེ་བ་ཡོད་རེད། ཆོས་དེ་རྟོག་པས་བཏགས་འོང་དུས་ག་ལ་རྟོག་པ་ལ་རག་ལས་ཚད་དེ་ཤུགས་ཆེན་པོ་ཡོད་མ་རེད། ཁོ་རྟོག་པ་ལ་ཚུར་རག་ལས་ཡ་དེ། རྟོག་པ་ལ་ཚུར་བརྟེན་ཡ་དེ། ཆོས་དེ་མིག་དེས་བཞག་འོང་དུས་ག་ལ་དེ་ནི་པས་མིག་བརྡ་ལ་ག་ས། ཆོས་དེ་མིག་དེས་བཞག་འོང་དུས་མིག་དེས་བཞག་བྱེད་ཀྱི་ཆོས་དེ་མིག་བརྡ་ལ་ཚུར་བརྟེན་ཡ་དེ་པས་ཤུགས་ཆེན་པོ་ཡོད་རེད། ཆོས་དེ་རྟོག་པས་བཞག་འོང་དུས་ག་ལ། ག་ས་རྟོག་པས་བཞག་བྱེད་ཀྱི་ཆོས་དེ་ཁོ་རྟོག་པ་ལ་ཚུར་བརྟེན་ཡ་དེ་དེ་ཚོ་ཤུགས་ཆེན་པོ་ཡོད་མ་རེད། ཁྱད་པར་དེ་འདྲ་ཡོད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་གནད་འགག་ཅིག་དེ་རེད་ད། ད་འོ་ན་ད་མིག་དེས་བཞག་པ་དང་རྟོག་པས་བཏགས་པ་གཉིས་པོ་དེ་མི་འདྲ་བ་ཡིན་ན་མིག་བརྡ་ཟེར་དེ་ག་རེ་རེད། ད་མིག་བརྡ་ཟེར་ཁོ་རང་ངོ་བོ་དེ་ག་རེ་རེད། ད་ལྟ་ང་ཚོ་མིག་དེས་བཞག་ཐུབ་ཤེས་རེད་བ། མིག་བརྡ་ཁོ་རང་ངོ་བོ་དེ་ག་རེ་རེད་ཟེར་ནས། མིག་དེས་བཞག་པ་དང་རྟོག་པས་བཏགས་པ་གཉིས་པོ་དེ་མ་འདྲ་བ་ཡིན་ན། རྟོག་པས་བཏགས་ཞེས་པའི་རྟོག་པ་དེ་དང་མིག་དེས་བཞག་ཞེས་པའི་མིག་བརྡ་ཁོ་རང་ངོ་བོ་དེ་ག་རེ་ཟེར་ན། དེ་ངོས་འཛིན་དེ་ག་རེ་ཟེར་ན། ད་དེ་ངོས་འཛིན་དེ་གཞུང་ཡོངས་རྫོགས་ཀྱི་ནང་ནས་ཁ་གསལ་ཤོས་བྱེད་ས་དེ་ག་བ་ཡོད་རེད་ཟེར་ན། ད་ང་ཚོ་འདིར་བ། ཏཱ་རེ་མཛད་པ་པོ་དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ། ང་ཚོ་སློབ་སྦྱོང་བྱེད་དེ་ཡ་ཏཱ་རེ་མཛད་པ་པོ། དགེ་བཤེས་ཚུལ་ཁྲིམས་རྣམ་རྒྱལ་གྱི་དེ་ནས་ག་སོ་གཞུང་བཀའ་པོད་ལྔ་གི་དྲིས་ལན་ཞིག་ཡོད་རེད། དེ་ནང་ལ་ཁོ་གིས་གསུངས་ཡོད་རེད། དེ་ཁྱད་པར་གསུངས་ས་དེ་ཁ་གསལ་ཤོས་དེ། དེ་ཁྱད་པར་དེ། ལེགས་བཤད་སྙིང་པོ་ནང་གསུང་གི་མ་རེད། པཎ་ཆེན་གྱི་ལེགས་བཤད་ནང་གསུང་གི་མ་རེད། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ནང་གསུང་གི་མ་རེད། དཔེ་ཆ་གཞན་མ་ནང་ཐོན་གི་མ་རེད། ད་ཁོ་རང་གིས་འགྲེལ་བཤད་དཔེ་ཁ་གསལ་པོ་དང་པོ་གནང་ས་དེ་དེ་ཆགས་བསྡད་པ་རེད་ད། ད་ཁོང་གིས་འགྲེལ་བཤད་ག་རེ་བྱས་ཡོད་ཟེར་ན། མིང་ཟེར་ཡ་དེ་ག་རེ་བཞག་དགོས་ཟེར་ན་རྗོད་བྱེད་ཀྱི་སྒྲ་ལ་བཞག་དགོས་རེད། བརྡ་ཟེར་ཡ་དེ་རྟོག་པ་ལ་བཞག་དགོས་རེད། ད་དེ་རྟོག་པ་དེ་མ་འདྲ་བ་ཅིག་དགོས་རེད་བ། རྟོག་པ་དེ་མ་འདྲ་བ་ག་འདྲ་རེད་ཟེར་ན་ཨ་འདྲ་རེད་ཟེར། དཔེར་ན་ངས་དཔེ་བཞག་དགོས་རེད་ད། དཔེར་ན། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་བཏགས་འདོད་ཀྱི་ཀུན་སློང་རྟོག་པ་ཅིག་ཡོད་རེད་བ། ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་བཏགས་འདོད་ཀྱི་ཀུན་སློང་རྟོག་པ་དེ་མིང་བརྡ་གཉིས་ཀྱི་བརྡ་དེ་རེད། མིང་བཏགས་འདོད་ཀྱི་ཀུན་སློང་རྟོག་པ་དེ། མིང་ཐོག་མ་བཏགས་འདོད་ཀྱི་ཀུན་སློང་རྟོག་པ་ཅིག་ཡོད་རེད་བ། དེ་མིང་བརྡ་གཉིས་ཀྱི་བརྡ་དེ་རེད། ཀུན་སློང་རྟོག་པ་དེས་དྲངས་པའི་སྟེང་ནས་ད་མིང་དངོས་གནས་བཏགས་དགོས་རེད་བ། ཁོ་ལ་ཅ་ལག་དེ་ལ་བུམ་པ་ཟེར་གི་རེད་ད་ཟེར་ནས་མིང་བཏགས་ཀྱི་ཡོད་རེད་བ། དེ་མིང་བཏགས་པའི་རྗོད་བྱེད་ཀྱི་སྒྲ་དེ་ལ་འདི་ནས་བཤད་པའི་མིང་བརྡ་གཉིས་ཀྱི་བརྡ་དེ་རེད་གསུངས་པ་རེད། ད་མིང་བཏགས་ཡ་དེ་ལ་ག་རེ་ཡོད་ཟེར་ན་སྤྱི་མིང་དང་སྒེར་མིང་ཚང་མ་བཞག་ཆོག་རེད་ད། སྤྱི་མིང་དང་སྒེར་མིང་ཚང་མ་བཞག་ཆོག་རེད། སྤྱི་དང་བྱེ་བྲག་གི་མིང་ཚང་མ་བཞག་ཆོག་རེད། རེད་བ། དཔེར་ན་བདག་མེད་ཟེར་དེ་ཆོས་འདིའི་རིགས་དེ་ལ་བདག་མེད་བཏགས་ཀྱི་ཡིན་ཟེར་དེ་ག་ལ་ཆོས་དེ་ཡོངས་སུ་རྫོགས་པ་དེ་ལ་བདག་མེད་ཞེས་པའི་མིང་བརྗོད་ཡ་ཅིག་ཡོད་རེད་བ། དེ་འདྲས་ཅིག་ནས་མིང་བརྡ་ཟེར་དེ་ག་ལ་ཁོ་རྟོག་པ་དེ་ད་ག་ཙམ་མ་རེད། ང་ཚོ་རྟོག་པ་ཡོངས་སུ་རྫོགས་པ་དེ་མིང་བཏགས་འདོད་ཀྱི་ཀུན་སློང་མ་རེད་བ། དཔེར་ན་བུམ་པ་འཛིན་པའི་རྟོག་པ་ཡིན་ན། མིང་བཏགས་ཚར་བའི་རྗེས་ལ་བུམ་པ་འཛིན་པའི་རྟོག་པ་དེ་མིང་བརྡ་གཉིས་ཀྱི་ནང་ནས་བརྡ་རེད་གི་མི་འདུག་ཨ། རེད་བ། དེ་འདྲ་ཡིན་ཙང་ཁོ་རྟོག་པ་ཙམ་ཞིག་རེད་མ་གཏོགས་མིང་བརྡ་གཉིས་ཀྱི་བརྡ་རེད་གི་མ་རེད་བ། མིང་བརྡ་གཉིས་ཀྱི་ནང་ནས་བརྡ་དེ་རྟོག་པ་ལ་བཞག་དགོས་རེད། རྟོག་པའི་ནང་ནས་ཀྱང་ག་རེ་བཞག་དགོས་རེད་ཟེར་ན། དཔེར་ན་ང་ཚོ་མཚན་གཞི་གཅིག་ལ་སྦྱར་བ་ཡིན་ན་ལྟོ་ལྡིར་བ་ལ་བུམ་པ་ཞེས་པའི་མིང་བཏགས་དེ་ཀུན་སློང་རྟོག་པ་དེ་ལ། མིང་བརྡ་གཉིས་ཀྱི་བརྡ་དེ་བྱས་དུས་རྟོག་པ་དེ་བྱས། བརྡ་དེས་ཀུན་ནས་བསླངས་པའི་མིང་དང་པོ་བཏགས་ཡ་ཅིག་ཡོད་ར། ད་ཁྱོད་རང་ལ་བུམ་པ་ལབ་ཀྱི་རེད། ཁོ་ལ་དེ་ཅ་ལག་དེ་ལ་བུམ་པ་ལབ་ཀྱི་རེད་ད་ཟེར་ནས་མིང་དང་པོ་བཏགས་ཡ་དེ་ལ། མིང་བརྡ་གཉིས་ཀྱི་མིང་དེ་རེད། དཔེར་ན་ཆ་བཞག་ན་འདུག་ཟེར་བ། ད་འདི་དྲིལ་བུ་རེད་སྙམ་པའི་བློ་ཅིག་ཡོད་ར། དེ་དུས་གཅིག་བྱས། དྲིལ་བུ། བརྗོད་ཡག་སྒྲ་ཞིག་འདུག་བ། དེ་འདི་ནས་བཤད་པའི་མིང་བརྡ་རེད་གི་མ་རེད་བ། ག་རེ་ཟེར་ན་འདི། ད་ག་སེ་ཁོ་ངེད་ཀྱི་འདི་རྡོ་དྲིལ་བུ་རེད་དྲན་དེ་ཡོད་རེད་མ་གཏོགས་མིང་བཏགས་འདི་ཀུན་སློང་གང་ཡང་མ་རེད་བ། མིང་བཏགས་ས་རེད་སྣང་ངེ་ནི། ངས་ཁ་ནས་དྲིལ་བུ་རེད་ཟེར་བརྗོད་པ་ཡིན་ན་འདི་དྲིལ་བུ་རེད་ཟེར་ནས་རྗོད་བྱེད་ཀྱི་སྒྲ་ཆགས་དེ་ཡོད་རེད་མ་གཏོགས་ཅིག་གིས་འདི་ནས་བཤད་པའི་མིང་བརྡ་གཉིས་ཀྱི་མིང་རེད་གི་མ་རེད་བ། དྲིལ་བུ་རེད་སྙམ་པའི་རྟོག་པ་དེ་འདི་ནས་བཤད་མིང་བརྡ་གཉིས་ཀྱི་བརྡ་རེད་གི་མ་རེད་བ། ད་དེ་རེད་སོང་། ཡ་ད། ད་དེ་རིམ་པ་དེ་ཚར་བ་བྱེད་རོ། དེ་རིམ་པ་དེ་ཚར་བ་བྱེད། བྱེད་ལ་རྒྱག་པ་དེ་ག་ལ་ཡག་པོ་ཅིག་ཡོང་གི་མི་འདུག་གོ་རེ་ཡག་པོ་ཅིག་ཡོང་གི་མི་འདུག་ད་ག་རེ་ཡོད་རེད་ཟེར་ན། རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་དང་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་གཉིས་རྟོགས་པའི་གོ་རེ་ཡོད་རེད་ཡོད་མ་རེད་ད། ད་ཁ་སང་ངས་བཤད་དགོས་དྲན་དེ་དེ་རོ། རྟོག་པ་ཡིད་ཤེས་ལ་བརྟེན་པའི་ལྟ་བ་དང་རྟོག་མེད་དབང་ཤེས་ལ་བརྟེན་པའི་ལྟ་བ་གཉིས་རྟོགས་པའི་གོ་རེ་ཡོད་རེད་ཡོད་མ་རེད་ཟེར་ནས་སྐད་ཆ་དྲིས་པ་ཡིན་ན། དེ་ནི་རྟོགས་པའི་གོ་རེ་ཡོད་ཟེར་མཁན་དང་མེད་ཟེར་མཁན་ཅིག་གཉིས་ཡོད་རེད། ད་སྐད་ཆ་གསལ་པོ་བཤད་པ་ཡིན་ན་ཕྱི་རོལ་དོན་གྱིས་སྟོང་པའི་སྟོང་ཉིད་དེ་དང་འཇུག་གཞི་རང་མཚན་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་པོ་དེ་གཉིས་ཀ་སེམས་ཙམ་པའི་སྟོང་ཉིད་ཀྱི་ལྟ་བ་ཡིན་དུས་དེ་གཉིས་ལ་རྟོག་སྔ་ཕྱི་ཡོད་རེད་པས་མཉམ་དུ་རྟོགས་དགོས་རེད་གཅིག་པ་རེད། 那个不是两道说法，一个大，一个小一点。真的。ད་དཔེར་ན་རྟོག་སྔ་ཅི་འདྲ། རྟོག་སྔ་ཕྱི་གོ་རེ་ཡོད་རེད་ཟེར་མཁན་དེ། ཡུལ་གྲངས་མཁས་པ་ཆེན་པོ་གཅིག་ཡོད་རེད། ཅོ་ཤ་རོལ་པའི་རྡོ་རྗེ་ཆགས་འདུག་ད་ཅོ་ཤ་རོལ་པའི་རྡོ་རྗེ་ཟེར་མཁན་དེ། རྒྱ་ནག་གོང་མའི་ཨ་ལགས་ཅན་ཉུང་ངེ་གི་ད་བོད་ཀྱི་དཔེ་མི་སྲིད་པ་གི་མཁས་པ་སྐད་གྲགས་ཆེན་པོ་ཅིག་རེད་ད། ཅོ་ཤ་རོལ་པའི་རྡོ་རྗེ་ཁོ་རང་རྒྱ་སྐད་དང་སོག་སྐད་དང་ཚང་མ་མཁྱེན་མཁན་ཅིག་རེད་བ། ཅོ་ཤ་རོལ་པའི་རྡོ་རྗེ། ཁོང་གིས་མཛད་བཞག་འཇོག་གི་དེ་ནི་ཅོ་ཤ་རོལ་པའི་རྡོ་རྗེ་གི་ད་ཅོ་ཤ་གི་གྲུབ་མཐའ་ནང་ལ་ག་རེ་ཡོད་རེད་ཟེར་ན། དང་པོ་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་དང་པོ་རྟོགས་དགོས་རེད། དེའི་གཞུག་གུ་དེ་ལ་གཟུང་འཛིན་གྱིས་བཀག་པའི་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་རེད། དེ་གཉིས་ལ་རྟོག་སྔ་ཕྱི་གི་གོ་རིམ་ངེས་ཅན་ཡོད་རེད། ད་ཁོ་རང་གི་ཐེག་བསྡུས་ཀྱི་ལུགས་དྲངས་ཡོད་རེད། རྗེ་རིན་པོ་ཆེ་གིས་ཨ་ནི་ག་ས་དྲང་ངེས་ལེགས་བཤད་སྙིང་པོའི་ལུགས་དྲངས་ནས་ད་རྟོག་སྔ་ཕྱི་གི་གོ་རིམ་ཡོད་རེད་ཅེས་ནས་གསུངས་པ་རེད། ད་དེ་ཡུལ་གྲགས་དེ་ཁོ་རང་རེད། ཁོ་རང་དང་ཁོ་རང་གི་རྗེས་འཇུག་མང་པོ་བྱས་ཡོད་རེད། ད་དེ་ནི་ད་ལྟ་བ་གཉིས་པོ་དེ་རྟོགས་པའི་གོ་རིམ་ཡོད་མ་རེད། ཡིན་གཅིག་མིན་གཅིག་མཉམ་དུ་རྟོགས་དགོས་རེད་ཟེར་མཁན་དེ་ད་ཕལ་ཆེར་ང་ཚོ་གདན་ས་གསུམ་ལ་ཆ་བཞག་པ་ཡིན་ན་ཡིན་འཇུག་མཛད་པ་པོ་ཚང་མ་ཡིན་ས་རེད། ད་དཔེར་ན་ཆ་བཞག་ན་འོག་ལ་དེ་ཡོད་ར། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་རྗེ་ཙོང་ཁ་པ་ཆེན་པོས་གསར་གཏོད་ཟེར་ན་མི་འདུག་གསལ་པོ་བཟོ་ཚར་བའི་རྗེས་ལ་འོག་ལ། ད་སང་ཉིན་ནས་ང་ཚོ་བློ་གསར་འོག་དེ་སླེབས་ཀྱི་ར། འོག་དེ་ལ་དཔེ་དེ་ག་རེ་ཟེར་རྩོད་པ་ཆེན་པོ་ལྔ་བྱུང་ར། རྩོད་པ་ཆེན་པོ་ལྔ་གི་ནང་ནས་ད་རྩོད་པ་དཔེ་དཀའ་ལས་ཁག་ཤོས་དེ་ག་རེ་ཆགས་པ་རེད་ཟེར་ན་རྩོད་པ་ཐ་མ་དེ་རེད། རྩོད་པ་ཐ་མ་དེ་ག་རེ་ཡོད་རེད་ཟེར་ན། སྟོང་ཚུལ་འདི་ལ་གཟུང་འཛིན་རྫས་ཐ་དད་བཀག་པའི་རྣམ་པར་རིག་པ་ཙམ་གྱི་དོན་དམིགས་པའི་ཆོས་ཀྱི་བདག་མེད་ཤེས་སྒྲིབ་དག་པ་ཤེས་པའི་དམིགས་པ་བཤད་པ་ཡང་ཇི་ལྟར་འཐད། དེས་ན་ལུགས་འདི་ལ་འགལ་བ་དེ་དག་ཇི་ལྟར་དམིགས་པའི་རྒྱུ་མཚན་བཤད་པར་གྱིས་ཤིག་རྩོད་པ་ལྔ་པ་དེ་རེད། གང་ཚེ་འོ་དོ་དེ་ནི་རྩོད་པ་ལྔ་པ། ད་རྩོད་པ་ལྔ་པ་དེའི་ནང་ནས་ཁྱོད་རང་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་ཅིག་ཁྱོད་རང་གིས་བཞག་གི་ཡོད་ན། གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་སེམས་ཙམ་པའི་ལྟ་བ་ཡིན་པ་རེད་བ། དེ་དང་མཉམ་དུ་འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཅིག་སླེབས་པ་ཡིན་ན། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་ཤེས་སྒྲིབ་བཀག་པའི་སྟོང་ཉིད་ཀྱི་ལྟ་བའི་དོན་དག་ཚང་གི་མི་འདུག་བ། ལ་དེ། ད་རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་རྩོད་པ་ལྔ་གི་ནང་ནས་དཀའ་ལས་ཁག་ཤོས་དེ་ཆགས་ནས། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བའི་དོན་དག་ཚང་གི་ཡོད་པའི་ལན་དེ་དཔེ་རྗེ་རིན་པོ་རྒྱག་གི་བྱུང་བ་ད། རྗེ་རིན་པོ་རྒྱག་གི་བྱུང་བ་རེད། ཐ་མ་སྡོམ་རྒྱག་འོང་དུས་སྐབས་ལ། དེས་ན་ངོ་བོ་དང་ཁྱད་པར་དུ་བཏགས་པའི། ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་ཚུལ་འདི་ལ་གཟུང་འཛིན་རྫས་གཞན་བཀག་པའི་དོན་མེད་པ་ཡང་མིན་ནོ། ཡོད་རེད། ཐ་མ་སྡོམ་དེ་དེ་རེད། དེ་སྲིད་དེ་སྐབས་ལ། རྗེ་རིན་པོ་ཆེ་གི་གསུང་ལན་གནང་ལུགས་བྱས་པ་ཡིན་ན་ཡང་དེ་ནི་གལ་སྲིད། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བའི་དོན་མེད་ཁོ་གཉིས་ལོགས་ཀ་ཡིན་ན་རྩོད་པ་ཡོང་དུས་ཁོ་རང་ཡོད་མ་རེད། དེ་གཉིས་པའི་གནས་ཚུལ་ལ་རྗེ་རིན་པོ་ཆེ་གིས་དེ་ཞག་ཅིག་གཞིག་དགོས་ར། དེ་ལ་ལན་བཏབ་དགོས་ཡ་ཁོ་རང་ཡོད་མ་རེད། རྩོད་པ་ཁོ་རང་རྗེ་རིན་པོ་ཆེ་གི་ལུགས་རེད་སོང་ཨ། འོ་ད་དེ་འདྲ་ཡིན་དུས། རྗེ་ཙོང་ཁ་པ་ཆེན་པོས་དེ་ཉིད་ལྟ་བ་གཉིས་པོ་དེ་ལ་རྟོགས་པའི་གོ་རིམ་མེད་པ། འཇུག་གཞི་རང་མཚན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ལ་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བའི་དོན་ཡོད་པ་དེ་ནི་འགྲོ་གི་ཡོད་རེད། ད་དེ་ན་ནི་ཏོག་ཙམ་ཁ་གསལ་པོ་གསུང་མཁན་དེ། དཔེ་ཁ་དགའ་རུ་གསལ་པོ་གསུང་མཁན་དེ་སུས་གསུངས་ཡོད་རེད་ཟེར་ན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་དྲང་ངེས་ཆེན་མོ་ནང་ལ་དེ། ད་ཁ་གསལ་པོ་ཞིག་བཟོས་ཡོད་ར། ད་ཁོ་རང་དེ་འདྲ་གསལ་པོ་གསུངས་ཡོད་རེད། ད་ཁ་གསལ་པོ་ཅིག་དེ་གཉིས་ལྟ་བ་གཉིས་གཅིག་པ་ཡིན་འདུག་དེ། ད་གང་ཅི་ཟེར་རེད་ཟེར་ན་ད་ལྟ། ང་ཚོ་འཇུག་གཞི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་འཛིན་འོང་དུས་སྐབས་ལ་གང་ཅི་ཞིག་འཛིན་གི་རེད་ཟེར་ན། གང་ཅི་དཔེར་ན་སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་འཛིན་དེ་གང་ཅི་འཛིན་གྱི་རེད་ཟེར་ན། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་དེ། ང་ཚོ་བློ་ལ་འཛིན་འོང་དེ་བློ་ལྷན་སྐྱེས་ལ་ཕྱིས་ཀྱི་བདག་འཛིན་དེ་གི་འཛིན་འོང་དེ་གང་ཅི་འཛིན་གྱི་རེད་ཟེར་ན། སྔོན་པོ་སྔོན་པོ་ཤེས་པའི་སྒྲ་འཇུག་པའི་འཇུག་ཤེས་ཟེར་ན་མི་འདུག་ཁ་སང་ལབ་པ་ནང་བཞིན་སྔོན་པོ་ཟེར་ས་དེ་རེད་བ་ཨ་རེད། སྔོན་པོ་ཟེར་ས་དེ། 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 མིང་བརྡ་སྦྱར་བ་ལ་མ་ལྟོས་པ། སྔོན་པོ་ཟེར་ས་ཡིན་པ་དེ། སྔོན་པོ་ཁོ་རང་གི་ཆ་ཤས་ཀྱི་ཐོག་ནས་ཚུར་གྲུབ་པ་འདྲ་པོ་ཞིག་སྔོན་པོ་ཁོ་རང་རང་གི་ཆ་ཤས་ཀྱི་ཐོག་ནས་ཚུར་གྲུབ་པའི་སྣང་བ་ཅིག་ཆགས་ཀྱི་རེད། སྔོན་པོ་ཁོ་རང་རང་གི་ཐོག་ནས་ཚུར་གྲུབ་པའི་སྣང་བ་ཆགས་འོང་དུས་སྐབས་ལ་དེ་ལ་གཟུང་འཛིན་རྒྱུན་ཆད་ཀྱི་དོན་དག་ཚང་ཚར་རེད། ཕ་གི་ངོས་ནས་སྔོན་པོ་སྔོན་པོ་རང་གི་ཐོག་ནས་སྔོན་པོ་བཅད་ཡག་གི་འཇུག་ཤེས་ད་ག་རང་གི་ཐོག་ནས་འཇུག་ཤེས་ཚུར་གྲུབ་པའི་སྣང་བ་ཅིག་འཁོར་དུས་སྐབས་ལ། འཇུག་ཤེས་གྲུབ་སྟངས་དེ་ཕ་གི་ངོས་ནས་ཚུར་གྲུབ་པ། སྔོན་པོ་ཤོད་ཡག་གི་འཇུག་ཤེས་ཁོ་རང་ངོས་ནས་ཚུར་གྲུབ་པ་ཞིག་ཆགས་འོང་དུས་སྐབས་ལ་དེ་ནི་འཇུག་ཤེས་བློ་ལྡོག་ཡིན་ནི་འཇུག་ཤེས་ནི་འཛིན་པའི་འཛིན་པ་དེ་གི་དོན་དག་དེ། འཇུག་ཤེས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་གི་ནང་ལ། གཟུང་འཛིན་རྫས་གཞན་རྒྱུན་ཆད་དུ་གྲུབ་པའི་འཛིན་པ་འཛིན་པའི་འཛིན་པ་དེ་གི་དོན་དག་དེ་ཚང་བསྡད་འདུག་དེ་ང་ཚོ་མྱོང་ཡིན་ཧ་གོ་གི་འདུག་འཛིན་པ་དེ་ཚང་བསྡད་ཡོད་ན་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་འོང་དུས། འཇུག་ཤེས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པའི་ཞེན་ཡུལ་རྟོགས་འོང་དུས་སྐབས་ལ་ཡང་དེ་རྒྱུན་ཆད་དུ་མ་གྲུབ་པ་དེ་རྟོགས་དགོས་རེད། ག་ས་ལྡོག་ཕྱོགས་ཀྱི་བློ་དེ་གི་དེ་འཛིན་ཡོད་ན་དེའི་ཞེན་ཡུལ་མེད་པ་རྟོགས་དུས་སྐབས་ལ་དེ་གཉིས་ཀ་རྟོགས་དགོས་ཀྱི་རེད། ད་ཁོང་གི་འགྲེལ་བཤད་དེ་རེད། ད་ཡག་ཤོས་དེ། ཚུར་གྲུབ་པ་འདྲ་བོ་ཅིག་སྔོན་པོ་སྣང་དུས་ཤེས་ལྡན་སྣང་གི་ཡོད་རེད་བ། ཕ་གི་ནས་ཚུར་གྲུབ་པ་སྣང་གི་ཡོད་རེད། ཆགས་ཀྱི་རེད་བ། ཆགས་པ་ནང་བཞིན་འཇུག་ཤེས་དེ་ཡང་སྔོན་པོ་ཁོ་རང་ཡོད་ས་དེ་ནས་ཚུར་གྲུབ་པའི་སྣང་བ་ཅིག་སླེབས་ཀྱི་རེད། 我们那个蓝色全是蓝色的那个屈辱是自性成立，执着的时候啊，执着的时候，全是蓝色的屈辱是就是，它就是不是分别执安立，而蓝色它本身的因缘就是从蓝色那边就是出现成立的样子。那个时候已经距离有了，距离的执着就有了。所以那个距离的执着是什么呢？距离的执着就是怎么说呢？外界执着的意思。所以蓝色全是蓝色的屈辱是自性成立执着的时候，这个执着里面外界执着的意思有的。所以蓝色全是蓝色的屈辱是无自性成立通达的时候，也是同时通达，就是这个距离的那个执着也是会破的灭的，没有通达的。 དེ་འདྲ་ཡིན་ཙང་ད། འཇུག་ཤེས་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ལ་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པའི་དོན་དག་དེ་ཚང་འདུག་ཟེར། ད་དེ་ཀུན་མཁྱེན་བླ་མ་འབྱོན་བཞིན་པའི་དེ་སོང་ད། ད་ད་ལྟ་ང་ཚོ་ད་ལྟ་འདི་ད་ལྟ་ཡན་ཆད་ལ་དཔེ་ཁ་གསལ་ཤོས་ངོ་སྤྲོད་བྱེད་མཁན་དེ་ཁོང་རེད། ད་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དང་གཟུང་འཛིན་རྫས་གཞན་བཀག་པའི་སྟོང་ཉིད་ཀྱི་ལྟ་བ་གཉིས་ཀྱི་སྡོམ་དེ་ཞུ་གི། ད་ངས་སྡོམ་ཞིག་ཞུ་དགོས་ར། སྡོམ་དེ། རྗེ་ཙོང་ཁ་པ་ཆེན་པོས་འཇུག་ཤེས་རང་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་མི་འདྲ་བའི་ཁྱད་པར་དེ་ཞུས་ཚར། ད་འཇུག་ཤེས་རང་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་ཁྱོན་ནས་སྔས་མ་མ་གྲགས་བར་གྱི་རྗེ་ཙོང་ཁ་པ་ཆེན་པོས་གསར་གཏོད་བྱས་པའི་བཟོ་འདྲ་ཞིག་རེད་བ། གཅིག་བྱས། ཤེས་ལྡན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཐོག་ལ་རྗེ་ཙོང་ཁ་པ་ཆེན་པོས་གསུངས་པ་དེ་ཐུན་མོང་མ་ཡིན་པ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན་རྗེ་ཙོང་ཁ་པ་ཆེན་པོ་མ་ཕེབས་པའི་གོང་གི་རྙིང་མ་ས་སྐྱ་བཀའ་བརྒྱུད་དེ་ཚོ་གི་ནང་ལ་བྱས་ན། དཔེར་ན་སེམས་ཙམ་རྣམ་བདེན་པ་ལྟ་བུ་ཅིག་ཡིན་ན། རྣམ་པ་ཁོ་རང་། སྔོ་འཛིན་མིག་ཤེས་ལ་བྱས་པའི་སྔོན་མའི་རྣམ་པ་ཁོ་རང་ཤེས་པ་བཞག་དགོས་རེད་བ། རེད་བ། ད་རྗེ་ཙོང་ཁ་པ་ཆེན་པོས་དེ་སྔོན་པོ་དང་ངོ་བོ་གཅིག་རེད། བདག་ཉིད་གཅིག་རེད་མ་གཏོགས་ཤེས་པ་མ་རེད། དེ་གཟུགས་རེད། དེ་ཁྱད་པར་དེ། ད་དེ་ཁྱད་པར་ཆེ་ཤོས་དེ་དེ་རེད། ལྟ་བ་གཉིས་ཀྱི་ནང་ལ། དེ་བྱས། ད་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་སྒྲུབ་པའི་རིགས་པ་དེ་ད་ངས་སྡོམ་ཅིག་ཞུ་གི་ཡིན་ད། ད་འཐད་ལྡན་ནང་ལ་རིགས་པ་ག་ཚོད་ཡོད་རེད་ཟེར་ན་ཆོས་གྲགས། རྟགས་ཡང་དག་གི། འཐད་ལྡན་ནང་ལ་རིགས་པ་ག་ཚོད་ཡོད་རེད་ཟེར་ན། འཐད་ལྡན་ནང་ལ་རིགས་པ་ག་སྡོམ་ཅིག་ཞུ་དགོས་ར། འཐད་ལྡན་ནང་ལ་འཇུག་ཤེས་རང་གི་མཚན་ཉིད་ཀྱིས་སྟོང་པ་སྒྲུབ་པའི་རིགས་པ་དེ་ལ་ག་ཚོད་ཡོད་རེད་ཟེར་ན། རྟགས་ཡང་དག་ཡིན་དེ་ངེས་ཀྱི་རིགས་པ་གསུམ་དང་ཐལ་འགྱུར་ཡང་དག་ཡིན་དེ་ངེས་ཀྱི་རིགས་པ་གསུམ་གྱིས་གྲུབ་ཡོད་རེད། ད་དེ་ནང་བཞིན་བྱང་ས་ནང་ལ་ཡང་ད་ག་རང་རིགས་པ་གསུམ་དང་ཐལ་འགྱུར་གསུམ་གྱིས་གྲུབ་ཡོད་རེད། དེ་ནང་བཞིན་བསྡུ་བ་ནང་ལ་ཡང་དེ་ནི་རིགས་པ་གསུམ་ཡོད་རེད། ད་དེ་ནང་ནས་དང་པོ། འཐད་ལྡན་གྱི་རིགས་པ་དང་པོ་དེ་ནི་མིང་ག་རེ་བཏགས་པ་རེད་ཟེར་ན། མིང་གི་སྔ་རོལ་བློ་མི་སྐྱེ་བའི་རིགས་པ། ད་འགྲེལ་བཤད་རྒྱག་པ་ཡིན་ན་གང་ཟག་གཅིག་མ་རེད། བདག་མང་པོ་རེད་བ། གང་ཟག་གཅིག་རྒྱུད་དུ་མ་མི་འགྱུར་བའི་རིགས་པ་རེད། གང་ཟག་གཉིས་རྒྱུད་གཅིག་ཏུ་མི་འགྱུར་བའི་རིགས་པ་དེ་གསུམ་པ་དེ་རེད། ད་བྱང་སའི་རིགས་པ་གསུམ་དང་མ་ཤེས་བསྡུ་བའི་རིགས་པ་གསུམ་དེ་འདྲ་གཅིག་པ་རེད། གཅིག་རེད། གཅིག་པ་གཅིག་རྐྱང་རེད་ལ། ད་ཡིན་ན་གོ་རིམ་ཏོག་ཙམ་མི་འདྲ་བ་རེད། དཔེར་ན་བྱང་ས་ནང་ལ་གང་ཟག་གཅིག་གང་ཟག་གཉིས་རྒྱུད་གཅིག་ཏུ་འགྱུར་བའི་རིགས་པ་དེ་དང་པོ་ལ་བཞག་ཡོད་རེད། མ་རེད། གང་ཟག་གཅིག་རྒྱུད་དུ་མ་འགྱུར་བའི་རིགས་པ་དེ་དང་པོ་ལ་བཞག་ཡོད་རེད། གང་ཟག་གཅིག་ གང་ཟག་གཉིས་རྒྱུད་གཅིག་ཏུ་འགྱུར་བའི་རིགས་པ་དེ་གཉིས་པ་ལ་བཞག་ཡོད་རེད། མིག་གི་སྔ་རོལ་བློ་མི་སྐྱེ་བའི་རིགས་པ་དེ་གསུམ་པ་ལ་བཞག་ཡོད་རེད། དེ་མི་ཁྱད་པར་མ་གཏོགས་ཡོད་མ་རེད། ད་དུ་བ་ནས་གསུངས་པའི་རིགས་པ་དང་པོ་དང་གཉིས་པ་གཉིས་དེ་ཐེག་བསྡུས་ཀྱི་རིགས་པ་དང་གཅིག་པ་རེད། མིག་སྔ་རོལ་བློ་མི་སྐྱེ་བའི་རིགས་པ་དང་། གང་ཟག་གཅིག་རྒྱུད་དུ་མ་འགྱུར་བའི་རིགས་པ་གཉིས་དེ་ཐེག་བསྡུས་ཀྱི་རིགས་པ་དང་པོ་དང་གཉིས་པ་གཉིས་དེ་བྱས། དུ་བ། ད་རིགས་པ་གསུམ་པ་དེ་དེ་ནི་བྱང་སའི་རིགས་པ་གསུམ་དང་འདྲ་གི་མ་རེད། བསྡུས་པའི་རིགས་པ་གསུམ་དང་མི་འདྲ་བ་རེད། གཞན་པ་ཅིག་ཁོ་རིགས་པ་དཔེ་དེ་གཞན་པ་ཅིག་འཇུག་ཤེས་གྲུབ་པ་སྒྲ་རྟོག་ལ་ལྟོས་པ་མི་འཇུག་པའི་རིགས་པ་ཟེར་ཡ་ཞིག་རེད། ད་དེ་འདྲའི་ཆགས་ཡོད་རེད་བ། ད་དེ་ལ་ག་རེ་ཡོད་རེད་ཟེར་ན། ད་གིན་ང་ཚོ་བཤད་བསྡད་པ་དེ་རྟགས་རེད། རྟགས་ཡང་དག་རྐྱང་རྐྱང་རེད། ད་རྟགས་ཡང་དག་དེ་གི་ལོག་ཕྱོགས་དེ་ལ་ཐལ་འགྱུར། ད་རིགས་པ་དགུ་ཆགས་སོང་བསྡོམས་པས། རིགས་པ་དགུ་པོ་དེ་ལ་ཐལ་འགྱུར་ཡང་དག་དགུ་བཀོད་ཀྱི་ཡོད་རེད། རྟགས་ཡང་དག་དགུ་བཀོད་ཀྱི་ཡོད་རེད། དེ་གའི་ཡོངས་སུ་རྫོགས་པ་དེ་འཇུག་ཤེས་རང་གི་མཚན་ཉིད་གྲུབ་པས་སྟོང་པར་སྒྲུབ་པའི་རིགས་པ་དང་ཐལ་འགྱུར་རྐྱང་རྐྱང་ཆགས་ཡོད་རེད། རིགས་པ་ཡང་དག་ལ་བཞག་དུས་སྐབས་ལ་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་ཁོ་རང་སྒྲུབ་པའི་རིགས་པ་ཆགས་ཡོད་རེད། ཨ་ནི་ཐལ་འགྱུར་བཀོད་དུས་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ན་གནོད་བྱེད་ག་རེ་ཡོད་པ་དེ་ཞུ་གི་གནོད་བྱེད་བསྟན་པའི་ཐལ་འགྱུར་ཆགས་ཡོད་རེད། ད་དེ་ནི་ང་ཚོ་ཐལ་བསྡུས་ཀྱི་རིགས་པ་ཟེར་དེ་གཅིག་བཀོད་ཁ་བྱས་ན་རེད་བ། འདི་རེད་བ། ལྟོ་ལྡིར་བ་ཆོས་ཅན། ཁྱོད་ལ་བུམ་པ་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། མིག་གི་སྔ་རོལ་བློ་མི་སྐྱེ་བའི་ཕྱིར། མིག་གི་སྔ་རོལ་བློ་མི་སྐྱེ་བའི་ཕྱིར་རོ། བུམ་པ་འོག་ཉིད་པའི་བློ་མི་སྐྱེ་བའི་ཕྱིར། དེ་དང་པོ་དེ་རེད། ད་འདི་གི་འཇུག་ཤེས་རང་གི་མཚན་ཉིད་ཀྱིས་གྲུབ་ན་མིག་གི་སྔ་རོལ་བློ་སྐྱེ་དགོས་ཡག་གི་གཏམ་གྱི་བཤད་རིང་པོ་རྒྱག་རྒྱུ་རེད། ད་ཁོ་གཏན་ཚིགས་གཅིག་ལ་འགྲེལ་བཤད་རྒྱག་ན་ཕི་ལུང་པ་གི་རྒྱག་རྒྱུ་རེད། དེ་རྒྱག་མི་དགོས་བྱས། ད་རིགས་པ་གཉིས་པ་དེ། ཅིག་བྱས། ད་གཉིས་པ་དེ་ཡང་གཉིས་པ་དེ་ག་རེ་བཞག་དགོས་རེད་ཟེར་ན། གཉིས་པ་དེ་མི་དེ་རྟགས་ཡིན་པ། གང་ཟག་དུ་མ་རྒྱུད་གཅིག་ཏུ་མི་འགྱུར་བའི་རིགས་པ་དེ་རེད་བ། ད་ག་རེ་བལྟ་དགོས་རེད་ཟེར་ན། དེ་རེད། བརྒྱ་བྱིན་ཆོས་ཅན། དཔེར་ན་ལྷ་ཡུམ་བུ་བརྒྱ་བྱིན་ཡོད་རེད་བ། བརྒྱ་བྱིན་ཆོས་ཅན། ཁྱེད་ལ་གྲོང་འཇུག་དང་རོལ་འཇུག་ལ་སོགས་པའི་མིང་། ད་མིང་གང་ཟག་གཅིག་ལ་མིང་མང་པོ་བཏགས་ཀྱི་ཡོད་རེད་བ། ལྷ་ཡུམ་བུ་བརྒྱ་བྱིན་ལ་མིང་དེ་གྲོང་འཇུག་ཡོད་ཁོང་གི་མིང་རེད། རོལ་འཇུག་ཡོད་ཁོང་གི་མིང་རེད་བ། ལྷ་ཡི་དབང་པོ་ཟེར་ཡ་དེ་ཁོ་རང་གི་མིང་རེད་བ། ད་ལྷ་ཡུམ་བུ་བརྒྱ་བྱིན་ལྟ་བུ་དེ་མཚན་གཞི་བཟུང་ནས་དེ་ལ་གྲོང་འཇུག་དང་རོལ་འཇུག་ལ་སོགས་པའི་མིང་དུ་མ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། གང་ཟག་གཅིག་རྒྱུད་དུ་མ་འགྱུར་བ་མེད་པའི་ཕྱིར། ད་འཇུག་ཤེས་རང་གི་མཚན་ཉིད་བྱུང་ན་གང་ཟག་གཅིག་རྒྱུད་དུ་མ་འགྱུར་སྟངས་དེ་ད་འགྲེལ་བཤད་རིང་པོ་རྒྱག་དགོས་རེད་བ། ད་རིགས་པ་གསུམ་པ་དེ་ག་རེ་ཆགས་བསྡད་རེད་ཟེར་ན། གང་ཟག་གཉིས་རྒྱུད་གཅིག་ཏུ་མི་འགྱུར་བའི་རིགས་པ་དེ་རེད་བ། དེའི་རིགས་པ་ག་རེ་བཀོད་དགོས་རེད་ཟེར་ན། རྒྱལ་རིགས་ཉེར་སྦས་དང་བྲམ་ཟེ་ཉེར་སྦས་གཉིས་ཆོས་ཅན། ཉེར་སྦས་ཞེས་པའི་སྒྲ་འཇུག་པའི་འཇུག་ཤེས་རང་གི་མཚན་ཉིད་ཀྱིས་མ་གྲུབ་སྟེ། གང་ཟག་གཉིས་རྒྱུད་གཅིག་ཏུ་འགྱུར་བ་མེད་པའི་ཕྱིར། ད་ད་འདིའི་རིགས་པ་གསུམ་པོ་དེ་ཨ་ནི་ག་པར་གསུངས་ཡོད་རེད་ཟེར་ན། ཨ་ནི་རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་སེམས་ཙམ་གྱི་མཐའ་ལ་ཡང་ད་དེའི་རིགས་པ་འགྲོ་སྟངས་དེ་རྒྱ་ཆེན་པོ་གསུངས་ཡོད་རེད། དེ་མ་གཏོགས་ད་བྱང་སའི་རིགས་པ་གཅིག་བཀོད་ཡོད་རེད། དེ་གང་ལ། མིག་གི་སྔ་རོལ་བློ་མི་སྐྱེ་བའི་བྱང་སའི་རིགས་པ་གཅིག་མ་གཏོགས་བྱང་སའི་རིགས་པ་ལྷག་མ་གསུམ་དང་བསྡུས་པའི་རིགས་པ་དེ་ཚོ་བཀོད་ཡོད་མ་རེད། རྗེ་རིན་པོ་ཆེ་གིས། ད་བསྡོམས་པའི་འཇུག་ཤེས་རང་གི་མཚན་ཉིད་གྲུབ་པས་སྟོང་པར་སྒྲུབ་པའི་རིགས་པ་དེ་ལ་རྗེ་རིན་པོ་ཆེ་གིས་ལེགས་བཤད་སྙིང་པོ་ནས་བཞི་གསུངས་ཡོད་རེད། ཐེག་བསྡུས་ཀྱི་རིགས་པ་གསུམ་དང་བྱང་སའི་རིགས་པ་གཅིག་བཞི་རེད། ཡིན་ན་ཡང་བྱང་ས་དང་བསྡུ་བ་དང་ཐེག་བསྡུས་ནང་ལ་རིགས་པ་གསུམ་གསུམ་ཡོད་རེད་ད་ཟེར་ནས་དེ་ལབ་ཡོད་རེད། དེ་འདྲ་ཡིན་ཙང་ནས་དེ་ཡོད་པ་ཡིན་ཙང་ནས་ང་ཚོ་སྔོན་མ་དེ་ཞིབ་འཇུག་འདྲ་བོ་བྱས་རེད་བ། འདི་དཔེ་ཆ་དེ་ངའི་བྲིས་བཞག་འཇུག་གི་དཔེ་ཆ་བཞི་པ་དེ་རེད། ད་འདི་ནང་ལ་ངས་རིགས་པ་ཡོངས་རྫོགས་འདི་ནང་ལ་བཀོད་ཁ་བྱས་ཡིན་པ། ད་ནང་གསེས་དེ་མི་འདྲ་ཡི་ཁྱད་པར་ག་རེ་ཡོད་མེད་དང་། འདྲ་བ་ག་རེ་རེད། མི་འདྲ་བ་ག་རེ་རེད། 唯识宗的渐渐圆满结束。རྩེད་མོ་རྩེ། ད་དེ་ད་ཅིག་ང་ཚོ་མགྱོགས་པོ་མགྱོགས་པོ་ཅིག་ལབ་ན་ཨ་ནི་ཁྱོད་རང་ཚོ་ཐུགས་སྣང་ཡོད་མཁན་དེ་ཚོ་གིས་ཨ་ནི་སོ་སོ་གིས་དེ་ནི་དཔེ་ཆ་ལྟ་ནས་ལྟ་བ་ཡིན་ན་ཧ་གོ་ཐུབ་ར། 对，我想还有，哎呀，用了很长时间想那个想解释啊，但是时间没有啊，没办法。还有后面就是很多很多的那个，中观自续派、应成派的见解还没讲嘛。 好，可以，可以。 ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་ས་ཡི་སུ། མཆོད་རྟེན་གཟི་བརྗིད་བཞུགས་གྱུར་ཅིག། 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 འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དང་། བདག་སོགས་དགེ་བའི་རྩ་བ་བཟང་པོ་ཇི་བཞིན་རབ་ཏུ་བསྔོ་བར་བགྱི།